ལས་ཕེབས་ཡོད་མ་རེད་དེ། མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་དེ་རྗེ་མི་ལ་གཅིག་པོ་ལ་མ་གཏོགས་གཞན་སུ་གཅིག་ལ་མ་གནང་རོགས། མར་པ་ལོ་ཙཱ་བ་གིས། བླ་མ་ཡིན་པ་དེ་ཚོ་བས་འབུལ་བ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་ཀྱི་ཡོད་རེད། མཁའ་འགྲོ་སྙན་བརྒྱུད་ཀྱི་གདམས་པ་དེ་ཡིན་ན་རྗེ་བཙུན་མི་ལ་གཅིག་པོ་ལ་མ་གཏོགས་གཞན་མ་གཅིག་ལ་ཡོད་མ་རེད་པ། དེ་བླ་མ་དེ་འབྲུག་པས་མཉེས་པའི་རྟགས་མཚན་དེ་དེ་ཡིན་པ་རེད། ཟང་ཟིང་གི་སྒོ་ནས་མི་མཉེས་པ་འབྲུག་པའི་སྒོ་ནས་མཉེས་པ་དེ་དེ་ཡིན་པ་རེད། དཔེར་ན་ང་ཚོ་དེ་ནས་ལམ་རིམ་ཆེན་མོ་ནང་ལ་དྲངས་པ་ནང་བཞིན་བྱས་ནས་བླ་མ་བསྟེན་པའི་སྐབས་ལ་ཟང་ཟིང་རེ་ཐོབ་མེད་ལ་བརྟེན་ནས་ཨ་ན་བླ་མ་ལ་བཟང་ངན་འཛིན་གྱི་མེད་ཟེར་ནས་ལམ་རིམ་ཆེན་མོ་ནང་དངོས་སུ་གསུངས་ཡོད་རེད་པ། ཟང་ཟིང་ཐོབ་མེད་ལ་བརྟེན་ནས་དཔེར་ན་ང་ཚོ་བླ་མ་གི་ན་བཟའ་རྙིང་པ་ལ་སོགས་པ་ཚུར་གནང་བ་དང་། ད་ག་ནང་བཞིན་བྱས་ནས་ཟང་ཟིང་ཕྲན་བུ་ཅིག་གནང་བ་ལ་སོགས་པ་དེ་འདྲ་བྱས་ཟེར་ན་ང་བླ་མའི་ཐུགས་ལ་བཏགས་བཞག་བླ་མས་ང་ལ་མཉེས་པོ་ཞེ་དྲག་གནང་གི་འདུག་གསུངས་སོ་ནམ་ཞིག་བསམ་བློ་གཏོང་གི་མེད། གདམས་ངག་དེ་གནང་གི་འདུག་མི་འདུག་དེ་ལྟ་རྩད་གཅོད་བྱས་ནས་མ་གཏོགས་གཞན་འགྲིག་གི་མེད། དེ་ཡང་དེ་ནས་དགེ་བཤེས་པོ་ཏོ་བ་གིས་སྔོན་ཀུན་དགའ་བོ་སྟོན་པའི་ཞབས་རིམ་ལ་བསྐོས་པའི་ཚེ་ན་ཟེར་གྱི་འདུག་ག། ཀུན་དགའ་བོ་བཅོམ་ལྡན་འདས་ཀྱི་ཞབས་རིམ་ལ་བསྐོས་བྱས་ནས་བཅོམ་ལྡན་འདས་ཀྱིས་ཉེ་གནས་མཛད་བཅུག་པ་རེད་པ། དགྲ་བཅོམ་པ་གོང་ཚོགས་འདུ་ཚོགས་བྱས་ནས་སུ་དགའ་གི་འདུག་ལྟ་སྟེ་ཀུན་དགའ་བོ་བསྐོ་དགོས་འདུག་ཟེར་ནས། དེ་བཞིན་གཤེགས་པ་གིས་ཀུན་དགའ་བོ་ལ་ཐུགས་གཏད་བྱས་ནས་བཞུགས་ཡོད་རེད་པ། དེ་བཞིན་གཤེགས་པ་ཉེ་གནས་དེ་ཀུན་དགའ་བོ་བསྐོ་དགོས་ཡོད། ད་དགྲ་བཅོམ་པ་གོང་ཚོགས་ཚོགས་ནས་གྲོས་བསྡུར་བྱས་ནས་ཀུན་དགའ་བོ་ཞབས་རིམ་ལ་བསྐོས་ཏེ་ཀུན་དགའ་བོ་ནི་ང་སྟོན་པའི་ཉེ་གནས་བྱེད་དགོས་བྱུང་ཟེར་ན་ང་བཅས་པ་གསུམ་མཛད་ཀྱི་ཟེར། བཅས་པ་གསུམ་པོ་དེ་ང་ལ་གནང་སོང་ན་ང་ནི་སྟོན་པའི་ཉེ་གནས་བྱེད་ཀྱི་ཟེར། བཅས་པ་གསུམ་པོ་དེ་མ་གནང་ན་ང་སྟོན་པའི་ཉེ་གནས་བྱེད་ཀྱི་མེད་ཟེར་ནས་གསུངས་པ་རེད་པ། བཅས་པ་གསུམ་པོ་དེ་ག་རེ་རེད་ཟེར་ན། དེ་གསུངས་པ་རེད། སྟོན་པའི་ཤོལ་ལྷག་རང་གིས་མི་ཟ་བ་ཟེར། སྟོན་པའི་ཤོལ་ལྷག་རང་གིས་མི་ཟ་བ་ཟེར། སྟོན་པའི་བསོད་སྙོམས་བཞེས་ཚར་མཁན་དེ་དེ་ང་ཁྱོན་ནས་ཟ་གི་མེད་ཟེར། སྟོན་པའི་གི་དཀོར་དེ་ཅིས་ཟ་གི་མེད་ཟེར། སྟོན་པས་མི་གསོལ་བ་ན་བཟའ་འཆང་དུ་མི་འཇུག་པ་ཟེར། སྟོན་པས་མི་གསོལ་བ་ད་ན་བཟའ་མི་གཞན་མ་བྱིན་ན་ཕུལ་བཞག་གི་མང་པོ་ཡོང་གི་རེད་པ། དེ་ང་མི་དགོས་ཟེར། དེ་ལེན་གྱི་མེད་ཟེར། ད་ག་རེ་རེད་ཟེར་ན་དུས་མེད་པ་སྟོན་པའི་སྤྱན་སྔ་ལ་འགྲོ་ཆོག་པ་ཅིག་དགོས་ཀྱི་ཡོད་ཟེར། དུས་ཚོད་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་བཅར་བ་ལ་དུས་ཚོད་ཡོད་རེད་མ་གཏོགས་ད་ག་ལ་བཅར་ཆོག་མ་རེད་པ། ཀུན་དགའ་བོ་གིས་དུས་ཚོད་མེད་པ་ཅིག་ག་དུས་ཡིན་ནའི་སྟོན་པའི་སྐུ་མདུན་ལ་ང་བཅར་ཆོག་པ་ཅིག་དང་། འོ་དེ་བཅས་པ་གསུམ་པོ་དེ་ཁས་ལེན་ཟེར་ན་ང་སྟོན་པའི་ཞབས་ཕྱི་ཞུ་གི་ཟེར། བཅས་པ་དེ་གསུམ་མཛད་པ་རེད་པ། བྱས་ཙང་དགེ་བཤེས་པོ་ཏོ་བ་གིས་སྔོན་ནས་ཀུན་དགའ་བོ་སྟོན་པའི་ཞབས་རིམ་བསྐོས་པ་དེ་ཡིན་ཟེར་ན་བཅས་པ་དེ་ལྟ་བུ་མཛད་པས་ཟེར། རང་ཅག་ནི་ད་ལྟ་ནི་ཟང་ཟིང་རེ་ཐོབ་མེད་ལ་བརྟགས་བྱས་ནས་བླ་མའི་ཐུགས་ལ་བཏགས་མ་བཏགས་བརྩི་བ་དེ་ནི་ཕོ་རོག་པའི་རྟགས་ཡིན་ནོ། ཕོ་རོག་པའི་རྟགས་ཡིན་ཟེར་ནས་དགེ་བཤེས་པོ་ཏོ་བ་གིས་དེ་གསུངས་པ་རེད། དེ་སྡོམ་འབྱུང་ལས་ནི་ཡོད་རེད་པ། སྡོམ་འབྱུང་ལས་ནི་ཀུན་དགའ་བོ་གིས་གསུངས་ཡོད་འདི་ཚོ་གང་དེ་སྡོམ་ལམ་རིམ་ཆེན་མོ་ནང་ལ་དྲངས་བཞག་ཡོད། ད་ང་ཚོ་གཙོ་བོ་གཙོ་བོ་བླ་མའི་ཐུགས་ལ་བཏགས་མ་བཏགས་ཟེར་ཏེ་སྲས་ཀྱི་ཐུ་བོ་ལ་འགྱུར་མ་འགྱུར་ཟེར་ན་ང་ཚོ་ད་གདམས་ངག་ཐུན་མོང་མ་ཡིན་པ་དང་དེ་འདྲ་གི་བླ་མས་བསྟེན་གྱི་དེ་ནི་དེ་དངོས་གནས་དྲང་གནས་ཀྱི་སྲས་ཀྱི་ཐུ་བོ་དང་བླ་མའི་གི་ནི་ཐུགས་ལ་བཏགས་པའི་རྟགས་མཚན་དེ་དེ་ཡིན་པ་རེད། དེ་མ་གཏོགས་ཟང་ཟིང་ཕྲན་བུ་ཅིག་རག་མ་རག་དང་ན་བཟའ་ཕྲན་བུ་ཅིག་རག་མ་རག་རྙིང་པ་ཕྲན་བུ་ཅིག་བསྟེན་མ་བསྟེན་ལ་ད་བླ་མ་དེ་མཉེས་པོ་འདུག་ཟེར་ཏེ་ཕོ་རོག་པ་རེད། དགེ་བཤེས་པོ་ཏོ་བ་གིས་དེ་གསུངས་པ་རེད་པ། དེ་ཡིན་ཙང་ནི་སྦྱོར་བ་བསྟེན་ཚུལ་དེ་དེ་བྱས། དེ་ནས་བསམ་པས་བསྟེན་ཚུལ་སྦྱོར་བ་བསྟེན་ཚུལ་ཟེར་བྱས། དེ་ཚར་བ་ཅིག་བྱས། ད་དེའི་རྗེས་སུ་ཐུན་ག་རེ་ཟེར་དགོས་ན། ཐུན་མིན་དུ་ཇི་ལྟར་བྱ་བ་ཟེར་ཡིན་དུས་ད་སྤྱིར་བཏང་ནས་གོང་ཀ་སྦྱོར་བའི་ཆོས་དྲུག་གཏོང་ཚར་དུས་ཚང་མ་ཐམས་ཅད་ཀྱིས་ག་རེ་ཟེར་དགོས་ཡིན་ན། བསྔོ་བ་དང་སྨོན་ལམ་ལ་སོགས་པ་དེ་ཚོ་བྱེད་དེ་ཟེར་རོ། ད་གཉིས་པ་བསྟེན་ནས་ལམ་ཇི་ལྟར་འགྱུར་བའི། འོ་རེད། ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་དེ་རེད། ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་ཡིན་དུས་དབང་པོ་དགུ་བསྡམས་པ་དང་ཟས་ཀྱི་ཚོད་རིག་པ་དང་། མི་ཉལ་བའི་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ན་ཇི་ལྟར་བྱ་བ། བཞི་ཡོད་རེད་པ། དབང་པོ་དགུ་བསྡམས་པ་ཤེས་བཞིན་དུ་སྤྱོད་པ་ཟེར། དེ་ཉིད་གལ་ཆེ་ཤོས་རེད། དབང་པོ་དགུ་བསྡམས་ཚུལ་དེ་ལ་འཕགས་པ་ཐོགས་མེད་ཉེ་ཞ་ནས་ལ་དབང་པོ་དགུ་བསྡམས་ཚུལ་ལ་མི་འདྲ་མང་པོ་གསུངས་ཡོད་རེད། དབང་པོ་དགུ་བསྡམས་པ་དང་དབང་པོ་དགུ་བཀག་པ་ཟེར་གཉིས་གསུངས་པ་རེད་པ། དེ་ལམ་རིམ་ཆེན་མོ་ནང་གསལ་པོ་ཞེ་པོ་ཅིག་འདུག་དབང་པོ་དགུ་བསྡམས་ཚུལ་དེ་ལ་ནི། དབང་པོ་ལྔ་པོ་དེ་ཡུལ་ལ་འགྲོ་བ་དེ་ཡིན་ཟེར་ན་ནི་ག་འདྲ་ག་འདྲ་བྱས་ནས་བཀག་དགོས་པ་དང་ག་འདྲ་ག་འདྲ་བྱས་ནས་སྡོམ་དགོས་པ་དེ་ཚོ་ལམ་རིམ་ཆེན་མོ་ནང་གསལ་པོ་ཞེ་དྲག་གསུངས་འདུག་ཁ་ཚོ་དེ་ནང་ལ་ཏོག་ཙམ་གསུངས་འདུག་ཟེར། དབང་པོ་དགུ་མ་བསྡམས་པ་ཡིན་ན་ང་རང་ཚོ་ནི་ཕྱི་རོལ་གྱི་གཟུགས་སོགས་ལྔ་ལ་སོགས་པ་དེ་དག་དང་འཕྲད་སོང་ན། དགེ་བ། དེ་ནས་མི་དགེ་བའི་མང་པོ་ཞེ་པོ་ཅིག་འཕེལ་བྱས་ནས་སྡིག་པ་མང་པོ་ཞེ་པོ་ཅིག་བསགས་འོང་གི་རེད། དབང་པོ་དགུ་བསྡམས་པ་ཡིན་ན་དེ་ནས་འདུ་འཛི་མང་པོ་སྐེ་ལ་སླེབས་པ་ཡིན་ནའི་སྐྱོན་བྱེད་ཀྱི་མེད་པ་རེད། སྐྱོན་བྱེད་ཀྱི་མེད་པ་རེད། དབང་པོ་དགུ་མ་བསྡམས་པ་ཡིན་ན་མང་པོ་ཅིག་ཡོང་གི་རེད། དེ་ཡང་ག་རེ་རེད་ཟེར་ན་ཤེས་བཞིན་དུ་སྤྱོད་པ་ཟེར། ཤེས་བཞིན་བྱ་ར་བྱེད་དགོས། རང་གི་བློ་དེ་ག་འདྲ་ཅིག་བྱེད་ཀྱི་འདུག་མིག་གིས་ལྟ་བ་དེ་ཡིན་ཟེར་ན་ནི་རང་གི་དབང་པོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་རྣ་བར་སྒྲ་ཐོས་པ་དེ་ཡིན་ཟེར་ན་རང་གི་དབང་པོ་དེ་ག་འདྲ་ཅིག་བྱེད་ཀྱི་འདུག་དུས་རྟག་ཏུ་བྱ་ར་བྱེད་ཀྱི་འདུག་ཁ་སང་དགེ་བཤེས་སྦས་གངས་ཅན་བཤད་ནང་བཞིན་བྱས། སྦས་གངས་ཅན་གྱི་རྣམ་ཐར་ནང་བཞིན་བྱས་ནས་ནི། དབང་པོ་ཡུལ་ལ་འཇུག་པ་དེ་ཡིན་ཟེར་ན་ཤེས་བཞིན་གྱི་བྱ་ར་བྱེད་ཀྱི་བྱེད་ཀྱི་བྱེད། དེ་ཡང་དྲན་པས་མི་བརྗེད་པ་བྱེད་ཀྱི་ནི། དྲན་པའི་སྟོབས་ཆེན་པོ་ཅིག་དགོས་རེད་པ། དྲན་པ་དེ་དུས་རྟག་ཏུ་མི་བརྗེད་པ་བྱས་ནས་ཟིན་ཟིན་པ་མ་བྱས་ན་ཤེས་བཞིན་བྱ་ར་བྱེད་ཡ་རྙེད་ཀྱི་མ་རེད་པ། དྲན་པ་བས་རྒྱ་ཡན་དུ་བཏང་བྱས་ནས་ཚང་མ་ཐམས་ཅད་སྡིག་པ་གང་དག་ཚར་ཏེ་གཞི་ནས་ཡར་དྲན་པ་ཡིན་ན་བྱ་ར་བྱེད་ཡ་ཅིག་ད་རྩ་བ་ནས་བསྡད་ཡོད་མ་རེད་པ། དྲན་པས་མི་བརྗེད་པ་བྱས་བྱས་ནས་ཨ་ནི་ཤེས་བཞིན་གྱི་བྱ་ར་བྱེད་ཀྱི་བྱེད་ཀྱི་བྱས་ནས་བྱུང་བ་ན་ནི་སྤྱོད་འཇུག་གི་ལེའུ་ལྔ་པ་དེ། ཤེས་བཞིན་སྲུང་བའི་གི་ལེའུ་ཟེར་གྱི་འདུག་ག་སྲུང་བའི་གི་ལེའུ་ཟེར་གྱི་དེ་རང་གི་དབང་པོ་སྲུང་བའི་གི་ལེའུ་དེ་རེད་པ། གསལ་པོ་ཞེ་པོ་ཅིག་སྤྱོད་འཇུག་ལེའུ་ལྔ་པ་དེ། འོ་དེ་བལྟས་བྱས་ནས་དབང་པོ་དགུ་བསྡམས་པ་དང་ཤེས་བཞིན་དུ་སྤྱོད་པ་ཟེར། ཨ་ནི་ཟས་ཀྱི་ཚོད་རིག་པ་ཟེར་ང་རང་ཚོ་འདུལ་བ་ནང་ཡོད་པ་ནང་བཞིན་བྱས་ནས། མདོར་ན་ཨ་ནི་ལམ་རིམ་ཆེན་མོ་ནང་དེ་གསུངས་ཡོད་རེད། ད་རེས་ཟས་ཟ་ནས་སང་ཉིན་ཟས་ཟ་ཡ་གི་དུས་ཚོད་དེ་མ་སླེབས་པ་ལ་བཀྲེས་པའི་སྡུག་བསྔལ་མ་བྱུང་ཟེར་གྱི། བཀྲེས་པའི་སྡུག་བསྔལ་བཀྲེས་སྐོམ་གྱི་སྡུག་བསྔལ་མ་བྱུང་ཟེར་བ་དེའི་ཚོད་ཙམ་གྱིས་ཟ་དགོས་རེད། ཞེ་དྲག་རྒྱགས་དྲགས་པ་ཡིན་ན་རྩ་རླུང་འདི་ཚོ་བས་འགག་ཀྱང་། ཨ་ནི་ཆོས་བྱེད་ཐུབ་མི་འདུག་བ། ང་རང་ཚོ་ལམ་སང་གྲོད་ཁོག་རྒྱགས་ཚད་ཅིག་ཟ་བ་ཡིན་ན། དེ་ནས་ག་རེ་ཟེར་དགོས་ཡིན་ན་བསམ་བློ་གཏོང་ཡ་ཁྱོན་ནས་མེད་པ་བྱས་ནས་ཡིད་ཐང་ཆད་དེ་ཀྱི་གཟུགས་པོ་དེ་མར་ལྗིད་དེ་དེ་ཡོད་དུས་ཀྱི་དང་། དེ་འདྲ་ཅིག་ཡིན། ཟས་ཀྱི་ཚོད་རིག་པ་ཟེར་དེ་དེ་ཡིན་པ་རེད། ཟས་ཀྱི་ཚོད་རིག་ཟེར་དེ་ཚོད་ག་འདྲ་ཟེར་རིག་དགོས་རེད་ཟེར་ན། སང་ཉིན་ཟས་ཟ་ཡ་དུས་ཚོད་དེ་ལས་བར་དུ་རང་གི་གྲོད་ཁོག་མ་ལྟོགས་ཟེར་གྱི། ད་གྲོད་ཁོག་ལྟོགས་ཡ་གི་སྡུག་བསྔལ་མ་བྱུང་ཟེར་བ་དེ་འདྲ་ཅིག་བྱུང་བ་ཡིན་ན་དེ་ནི་ཟས་ཀྱི་ཚོད་རིག་པ་དེ་དེ་ཡིན་པ་རེད། ནམ་གྱི་ཆ་སྟོད་སྨད་ལ་མི་ཉལ་ཞིང་། ཉལ་བའི་ཚེ་ན་དེ་ནི་ཇི་ལྟར་བྱ་བ་ཟེར། ནམ་དེ་ལ་ནི་ཆ་གསུམ་དུ་ཕྱེ་བྱས་ནས་ཆ་ཐོག་མ་དང་ཆ་ཐ་མ་གཉིས་པོ་དེ་ལ་མི་ཉལ་བའི་རྣལ་འབྱོར་བྱེད། ཆ་བར་པ་དེ་ལ་དེ་ནི་ཉལ་བའི་རྣལ་འབྱོར་བྱེད། ཉལ་བའི་རྣལ་འབྱོར་ཟེར་ཡིན་ཏེ་ང་རང་ཚོ་གཉིད་ཉལ་བ་ལ་དེ་ནི་ལུས་བརྗེ་འགྲོ་ཡ། མཛོད་ནང་ལ་བརྗེད་འགྱུར་གྱི་ལུས་ཟེར་ཡིན་ཏེ་དང་རྣམ་སྨིན་གྱི་ལུས་ཟེར་ཡིན་གྱི་གཉིས་ཡོད། བརྗེད་འགྱུར་གྱི་ལུས་ཟེར་ཡིན་ཏེ་ཟས་ཀྱི་སྒོ་ནས་བརྗེད་པར་འགྲོ་ཡ་ཅིག་དང་། གཉིད་ཉལ་ནས་བརྗེད་པར་འགྲོ་ཡ། ཏིང་ངེ་འཛིན་གྱི་སྒོ་ནས་བརྗེད་པར་འགྲོ་ཡ། དེ་འདྲ་བརྗེད་འགྱུར་གྱི་ལུས་ཟེར་ཡིན་ཅིག་དང་རྣམ་སྨིན་གྱི་ལུས་ཟེར་ཡིན་གཉིས་བརྩི་རྒྱུ་ཡོད་རེད་བ། དེ་ཡིན་ཙང་ཏིང་ངེ་འཛིན་གཉིད་ཉལ་བྱས་ནས་བརྗེད་པར་འགྲོ་ཡ་གི་ལུས་དབང་པོ་ལ་སོགས་པ་དེ་ཚོ་གཉིད་ཉལ་ནས་བརྗེད་དགོས་གོ། དེ་ཡིན་ཙང་ནམ་གྱི་ཆ་བར་པ་ལ་བབ་པ་དེ་ཡི་ཚེ་ན་ཉལ། ཉལ་བ་དེ་ཡི་ཚེ་ན་དུས་ཚོད་དེ་འདྲ་ཅིག་ལ་ལྡང་བར་བྱའོ་སྙམ་པའི་ནི་ཀུན་སློང་དེ་གཏོང་བྱས་ནས་ཉལ་བ་ཡིན་ན་ཏག་ཏག་དེ་ལ་གཉིད་སད་ཀྱི་མེད་ན། གཉིད་སད་འོང་ཡ་དེ་འདྲ། ཉལ་བའི་ཚེ་ན་ཡང་དེ་ནས་སེང་གེ་ཉལ་སྟངས་ནང་བཞིན་བྱས་ནས་གློ་གཡས་པ་ཕུག་བྱས་ནས་ཉལ་དགོས་རེད། གློ་གཡས་པ་ཕུག་ལག་པ་གཡས་པ་དེ་འགྲམ་པ་གཡས་པ་དེ་མནན་བྱས་ནས་ཨ་ཏོ་ཟིན་ཉལ། དེ་ནས་རྐང་པ་གཡོན་པ་ཡི་སྟེང་དུ་ལག་པ་གཡོན་པ་དེ་བཞག་བྱས་ནས་ཨ་ཏོ་ཟིན་ཉལ་བ་ཡིན་ན་དེ་བཞིན་གཤེགས་པའི་སྐུ་མྱ་ངན་ལས་འདས་པའི་དེ་བཞིན་གཤེགས་པའི་རྣམ་ཐར་དྲན་པའི་ཆེད་དུ་རེད། དཔེར་ན་ང་ཚོ་ཚེ་འཕོས་པ་དེ་ཡིན་ན་དེའི་སྒོ་ནས་འཕོ་ཐུབ་པ་ཡིན་ན་ངེས་པར་དུ་བདེ་འགྲོ་གི་རྟེན་ཅིག་ངེས་པར་དུ་ལེན་གྱི་རེད། འཕོ་བ་བརྒྱབ་ནའི་འདྲ་མ་བརྒྱབ་ནའི་འདྲ་ཁོ་བདེ་འགྲོའི་རྟེན་ཅིག་ངེས་པར་དུ་ཐོབ་ཀྱི་རེད་ཟེར། དེ་ལྟར་དེའི་སྒོ་ནས་ཉལ་ནས་ཚེ་འཕོ་ཐུབ་པ་ཡིན་ན། ཨ་ཏོ་ཟེར་ནས་ཚེ་འཕོ་བ་དེ་ཡིན་ན་ཡིད་ཆེས་མི་ཆེས་དེའི་ཐོག་ལ་འགྲོ་ཨ་ཐུབ་མ་ཐུབ་བྱས་ནས་ལྟ་དགོས། ཨ་མ་རྒན་རྒྱལ་མཚན་ཤཱཀྱ་བཟང་གི་འདུག་རྒན་བློ་བཟང་ཐོགས་མེད་སྐུ་མྱ་ངན་ལས་འདས་ཁ་ལ་ཁར་དེ་ང་རང་ཚོ་ཁྲི་གདུགས་གཞུང་ས་རམ་དེ་ཚོ་ཧ་ལས་ཡོད་ན། ང་གཙོ་བོ་གཙོ་བོ་ངན་སོང་དུ་མ་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཐོག་མར་ངན་སོང་གི་སྡུག་བསྔལ་དེ་ལ་འཇིགས་ཤིག་ལྟ་གི་རེད། ཨ་ནི་ཉེན་ཁ་ལ་ཤི་ཁ་ལ་ཁར་དེ་ཨོ་ཏོ་སི་ཅན་ཉལ་རྒྱུགས་ཤོག་ཨ་ཟེར་ནས་བཀའ་ཞེ་དྲག་གནང་གི་འདུག་ང་ཤི་ཟེར་ན་དགེ་བཤེས་བློ་བཟང་ཐོགས་མེད་ཀྱི་སྐུ་རོ་རེད་ཟེར་རེད་མོ། དེ་འདྲ་ཟེར་གི་རེད། དེ་འདྲ་མེད་ལ་སྐྱོན་སྟེར་རྒྱུ་ཡོད་མ་རེད། གང་ག་རྩ་མེད་བཟོས་མེད་པ་བཟོས། གལ་སྲིད་ལྷག་གི་འདུག་ན་རོ་ཆོག་ཡག་པོ་བྱས་ནས་ཚ་ཚ་དང་དེ་འདྲ་བཅོས་མི་འདུག་མེ་ཁ་ནང་འགྲོ་མ་བཅོས་ཟེར་ན་ཞེ་དྲག་དོན་མང་པོ་ཞིག་ཞེ་དྲག་གནང་གི་འདུག་ཟེར། དེ་བདག་ཉིད་ཆེན་པོ་ཞེ་པོ་ཅིག་ཡིན་པའི་རྟགས་མཚན་རེད་པ་ད། བདག་ཉིད་ཆེན་པོ་ཅིག་ཡིན་པའི་རྟགས་མཚན་རེད། ཉི་མ་སྐུ་མྱ་ངན་ལས་འདས་ཏེ་ད་ག་རང་གློ་གཡས་པ་ཕུག་བྱས་ནས། ལག་པ་གཡས་པ་དེ་འགྲམ་པ་གཡོན་པ་མནན་བྱས་ནས་དེ་འདྲ་སྐུ་མྱ་ངན་ལས་འདས་སོང་ཟེར་རྒན་རྒྱལ་མཚན་ཤཱཀྱ་གིས་གསུང་གི་འདུག་དེ་འདྲ། ཞེ་དྲག་པའི་བདག་ཉིད་ཆེན་པོའི་བསམ་གྱིས་མི་ཁྱབ་པ་ཡིན་པའི་རྟགས་མཚན་དང་དེ་གསུང་སྟངས་གང་རང་དེ་འདྲ་ཅིག་འདུག་མ། དེ་འདྲ་བྱས་ནས་དཔེར་ན་ང་ཚོ་དེའི་སྒོ་ནས་དེ་ནས་ཤི་ཡ་ལ་སོགས་པ་ཅིག་ཚུར་བྱུང་བ་ཡིན་ན་བདེ་འགྲོ་གི་རྟེན་ཅིག་ངེས་པར་དུ་དཔེར་བདེ་སྐྱིད་མི་བདེ་སྐྱིད་ཅིག་ཤི་བ་ཡིན་ན་བདེ་འགྲོ་གི་རྟེན་ཅིག་ངེས་པར་དུ་བླང་གི་རེད། མཐུ་སྟོབས་ཤོར་ཡས་དེ་ལ་མཐུ་སྟོབས་ཤོར་བ་དེ་ཅིག་བྱས་ན་བཟང་པོ་ཞེ་དྲག་ཡིན་གྱི་རེད། ཅིག་བྱས་ན་ཧ་ལས་ཞེ་དྲག་ཡོད་མ་རེད་པ། གངས་དཀྱིལ་ལ་ཤི་དེ་གི་དེ་ཡར་ལངས་ལངས་པ་བྱས་བྱས་ནས་ཉི་མ་10་ཙམ་དེ་འདྲ་བསྡད་དེ་ཡོད། ཉི་མ་10་ཙམ་དེ་འདྲ་ཡར་ལངས་ལངས་པ་བྱས་ནས་རྡོ་ལོང་ལོང་བྱས་ནས་ལངས་བསྡད་ཡོད། དེ་འཁྱག་རོམ་ཐེབས་པ་རེད་པ། ཁོ་འཁྱག་རོམ་ཐེབས་རེད་མ་གཏོགས་མཐུ་སྟོབས་ཤོར་བའི་ག་གེ་མ་རེད་པ་ཁོ། ད་གློ་གཡས་པ་ཕུག་ནས་དེ་བཞིན་གཤེགས་པའི་གཟིགས་སྟངས་ནང་བཞིན་དུ་ཉལ་བ་ཡིན་ན་དེ་རང་དབང་ཐོབ་པའི་རྟགས་རེད་པ། རང་དབང་ཐོབ་བྱས་ནས་དེ་འདྲ་ཅིག་ཉལ་བྱས་ནས་དེ་བྱས་པ་རེད་པ། ཡང་མཐུ་སྟོབས་ཤོར་བ་འགའ་ཞིག་འགའ་ཞིག་མི་སོ་སོ་རང་དབང་ཡོད་པ་བྱས་ནས། རླུང་སེམས་ལ་དབང་བསྒྱུར་བ་དེ་འདྲའི་ཡོང་བ་མང་པོ་ཡོང་གི་རེད་དེ། ཡར་ལངས་ཚེ་ཀུན་དགའ་ཡག་ཅེས་རེད་ཡོད་མ་རེད། ཡར་ལངས་ཚེ་ཚང་མ་ཐམས་ཅད་ཡག་ཡིན་པའི་ངེས་པ་ཡོད་མ་རེད། དེ་འདྲ་ཡིན་ཙང་ཉལ་བའི་རྣལ་འབྱོར་ཟེར་མཁན་དེ་དེ་བཞིན་གཤེགས་པའི་རྣམ་ཐར་དེ་ཡར་དྲན་ནས་ཡར་དྲན་ནས་ཏོག་ཙམ་ཉལ་བ་ཡིན་ན་ཉལ་བའི་སྤྱོད་ལམ་ཚང་མ་ཐམས་ཅད་དགེ་བ་ལ་འགྲོ་གི་རེད། ང་རང་ཚོ་མི་ཚེ་ཕྱེད་ཀ་ཡི་རིང་ལ་གཉིད་དེ་འགྲོ་གི་རེད་བ། མི་ཚེ་ཕྱེད་ཀ་གཉིད་དེ་འགྲོ་བ་ཡིན་ཙང་གཉིད་ཁོ་རང་རང་ལུང་མ་བསྟན་རེད་བ། གཉིད་ཟེར་མཁན་དེ་ལུང་མ་བསྟན་རེད་བ། ལུང་མ་བསྟན་རེད་དེ་ཡིན་ནའི་ཁོ་གཉིད་དེ་ག་པར་འགྱུར་རྒྱུ་འདྲ་ཞིག་ག་པར་འགྱུར་རྒྱུ་འདྲ་ཞིག་གཞན་འགྱུར་ཟེར་ཡིན་དུས་དེ་རེད་བ། གཞན་འགྱུར་ཞིག་ཟེར་དེ། དེ་ཡིན་ཙང་མཚམས་མཚམས་དགེ་བ་རེད་འགྲོ་གི་རེད། མཚམས་མཚམས་མི་དགེ་བ་རེད་འགྲོ་གི་རེད། གཉིད་ཉལ་སའི་རིང་ལ་ནི། གཉིད་ཁུག་ཁ་ལ་ཁ་དེ་ག་ལ་ཚེ་འདིའི་རྒྱུ་ཅ་ལག་ལ་སོགས་པ་དེ་ཚོ་མང་ཐག་ཆོད་ཅིག་དྲན་བྱས་ནས་ནི་གཉིད་ལ་ཕྱིན་པ་ཡིན་ན་གཉིད་ཁུག་བྱས་ནས་ཡར་མ་སད་ཀྱི་བར་དུ་ཚང་མ་ཐམས་ཅད་མི་དགེ་བའི་རྐྱང་རྐྱང་ཅིག་ལ་འགྲོ། གཉིད་གནས་སྐབས་སུ་ཡོད་པས་ཡག་པོ་ཅིག་བསྡད་རེ་མ་བཅུག་པ་བྱས་ནས་སྡིག་པ་རྐྱང་རྐྱང་ཅིག་བསགས་བསྡད་དེ། གཉིད་ལ་སང་ག་ལ་ག་སོང་ནས་དགེ་བའི་ལག་བཟོ་ལ་སོགས་གསལ་བཏབ་ནས་ཉལ་ཐུབ་པ་ཡིན་ན་སོ་སོ་གཉིད་ཁུག་བསྡད་ཡོད་རེད། དཀའ་ལས་ནི་རྒྱག་དགོས་མ་རེད། གཉིད་ཁུག་བསྡད་ཡོད་རེད། དེ་གཉིད་མ་སད་ཀྱི་བར་དུ་ཚང་མ་ཐམས་ཅད་དགེ་བའི་བྱ་བ་དགེ་བ་རྐྱང་རྐྱང་ཅིག་ལ་འགྲོ་གི་རེད་བ། དགེ་བའི་རྐྱང་རྐྱང་ཅིག་ལ་འགྲོ་དེ་འགྲོ་རེད། དེ་ཙང་གཉིད་ཀྱི་རྣལ་འབྱོར་དེ་གཟབ་གཟབ་ཞེ་དྲག་མ་བྱས་པ་ཡིན་ན་ནི། དོན་དག་མེད་པ་དོན་མེད་མང་པོ་ཅིག་འགྲོ་གི་རེད་བ། དོན་མེད་མང་པོ་ཅིག་ཆགས་འགྲོ་རེད། གཉིད་ཀྱི་རྣལ་འབྱོར་དེ་ཡག་པོ་ཅིག་བྱས་པ་ཡིན་ན་གཉིད་གནས་སྐབས་སུ་ཡང་དགེ་རྩ་མང་པོ་ཅིག་བསགས་ཀྱང་འགྲོ་གི་ཡིན་པ་རེད། ཨ་དེ་ཡིན་ཙང་ད། ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་མཁན་དེ་གཙོ་བོ་དབང་པོ་དགུ་བསྡོམས་པ། ཤེས་བཞིན་དུ་སྤྱོད་པ། ཟས་ཀྱི་ཚོད་རིག་པ། དེ་ནས་མི་ཉལ་རྣལ་འབྱོར་ལ་བརྩོན་པ་ཟེར་དེ་བཞི་པོ་དེ་དེ་ནས་བཟུང་སྟེ་ཞི་གནས་དང་ལྷག་མཐོང་གི་བར་དུ་གང་ག་ལ་རྒྱག་གི་རྒྱག་གི་བྱས་ནས་འགྲོ་མ་གཏོགས་བཤེས་གཉེན་བསྟེན་ཚུལ་གཅིག་པུ་ལ་རྒྱག་ཡ་མ་རེད། གང་ག་ལ་ཏོག་ཙམ་རྒྱག་གི་རེད། དེའི་ནང་ནས་ནི་ང་རང་ཚོ་ཐུན་མཚམས་ཐུན་མཚམས་གཉིས་ནང་ནས་ཐུན་མཚམས་གལ་ཆེན་པོ་ཞེ་དྲག་རེད། ཐུན་མཚམས་གནས་སྐབས་སུ་རྒྱ་ཡན་དུ་གཏོང་རྒྱུ་ཡོད་མ་རེད། དཔེ་ཆ་ཀློག་དགོས། དཔེ་ཆ་ག་རེ་ཀློག་དགོས་ཟེར་ན་འབྲོང་ཡིག་དེ་འདྲ་ཀློག་རྒྱུ་ཡོད་མ་རེད། སྐྱེས་བུ་དམ་པའི་རྣམ་ཐར་ཀློག་དགོས་རེད། དེའི་ནང་ནས་བཤེས་གཉེན་བསྟེན་ཚུལ་དང་འབྲེལ་བ་ཡོད་པའི་དཔེ་ཆ་དེ་འདྲ་ཀློག་དགོས་རེད། བཤེས་གཉེན་བསྟེན་ཚུལ་དང་འབྲེལ་བ་ཡོད་པའི་དཔེ་ཆ། ཨ་ནི་གཏེར་སློབ་ནཱ་རོ་ལ་སོགས་པའི་རྣམ་ཐར་དང་། གཏེར་སློབ་ནཱ་རོ་ཡིས་ནི་དཀའ་ངལ་སྤྱོད་ཡས་དེ་འདྲ་ཡོད་རེད་བ། ད་ནང་བཞིན་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གི་ལེའུ། 8000 པ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ལེའུ་དེ་ཀློག་སྟེ་སྔོན་རྗེ་བཙུན་མི་ལ་དེ་འདྲ་གནང་བ་རེད་བ། རྗེ་བཙུན་མི་ལ་མར་པ་ལོ་ཙཱ་བ་སྐུ་མདུན་ཁྱོན་ནས་མ་ཆག་ཅིག་བྱས་ནས་ནི་ཐ་མ་ཆུ་ཐོག་བཅག་ནས་བྲོས་འགྲོ་དགོས་བྱུང་བ་རེད་བ། དཀའ་ངལ་དཔེ་མི་སྲིད་ཆེན་པོ་བྱུང་ནས། ཨ་ནི་མི་ཚང་གཅིག་གིས་8000 པ་ཀློག་རོགས་བྱེད་ཟེར་ནས་ཀློག་བདེ་པོ་ཞེ་དྲག་ཡོད་པས། 8000 པ་ཀློག་ནས་རྟག་ཏུ་ངུ་ཡི་ལེའུ་ཁ་ཐུག་སླེབས་དུས་སྐབས་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་དཀའ་སྤྱད་དེ་ལ་ལྟ་གི་ཡིན་ན་ང་དེ་ད་ག་ཡེ་ག་རེད་མི་འདུག་ཟེར་ནས་ཡང་ཚུར་ལོག་བྱས་ཏེ་ཡང་མར་པ་ལོ་ཙཱ་བ་སྐུ་མདུན་ལ་ཡང་ཚུར་ཡོང་བ་རེད་བ། ཨེ་ས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་བྱང་ཆུབ་སེམས་དཔའ་ཆོས་འཕགས་བསྟེན་ཡས་དེ་དང་ང་རང་ཚོའི་བཤེས་གཉེན་བསྟེན་ཡས་གཉིས་པོ་དེ་འདྲ་ཡ་ཁྱོན་ནས་ཡོད་མ་རེད་བ། ཡིན་ན་ཡང་ཁོང་གི་རྣམ་ཐར་དེ་ལ་ཁ་མིག་ཡར་ལྟ་བྱེད་ཐུབ་པ་ཙམ་གྱིས་མང་པོ་ཞེ་པོ་ཅིག་ལ་ཕན་གྱི་རེད་བ། སོ་སོའི་རྒྱུད་ལ་ཞེ་པོ་ཅིག་ཕན་གྱི་རེད་བ། དེ་ཡིན་ཙང་ཐུན་མཚམས་སུ་གནས་སྐབས་སུ་དཔེ་ཆ་དེ་གང་བྱུང་མི་ལྟ་བྱས་ནས་བཤེས་གཉེན་བསྟེན་ཚུལ་དང་འབྲེལ་བ་ཡོད་མཁན་གྱི་དཔེ་ཆ་དེ་འདྲ་ལྟ་དགོས་རེད་ཟེར། ད་དེ་ཉིད་བཤེས་གཉེན་བསྟེན་ཚུལ་དུ་རྫོགས་པ་བྱས། གཉིས་པ་བསྟེན་ནས་ལམ་ཇི་ལྟར་སྦྱོར་བའི་རིམ་པ་གསལ་བྱེད་ཡོད་རེད་བ། ད་དེ་ལ་དེ་བས་དེ་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཟེར་ས་བཅད་གཉིས་རེད། བསྟེན་ནས་ལམ་ཇི་ལྟར་སྦྱོར་བའི་རིམ་པ་དེ་ལ་དེ་བས་དེ་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར། དེ་བས་དེ་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡིན་ཏེ། རང་གི་ལུས་དེ་ནི་ག་འདྲ་ཞིག་ཡོད་རེད་ཟེར་ན། རང་གི་ལུས་དེ་ངོས་འཛིན་མ་བྱས་ན། ལུས་དེ་གིས་ནི་ལས་ཀ་དེ་འདྲ་དེ་འདྲ་བྱེད་ཐུབ་ཀྱི་རེད་བསམ་བསམ་རམ་ཅིག་རྩ་ནས་དྲན་གྱི་མ་རེད་བ། སོ་སོ་ཡི་ལུས་དེ་ངོས་འཛིན་ཡག་པོ་ཞིག་བྱས་བྱས་ནས་ང་ཡི་ལུས་དེ་ང་རང་གིས་མ་བྱས་མ་གཏོགས་ལུས་ཡི་སྒོ་ནས་ལྷོད་ཡ་ཁྱོན་ནས་མི་འདུག་དེ་ལས་ཀ་དེ་དང་དེ་ཞིག་བྱ་བ་ཞིག་བྱེད་ཐུབ་ཀྱི་འདུག་བསམ་བསམ་རམ་ཅིག་ངོས་འཛིན་བྱེད་དགོས་རེད་བ། ཨོ་དེ་ངོས་འཛིན་བྱེད་པ་ལ་དེ་བས་དེ་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར། ག་རེ་སྐུལ་མ་གཏོང་དགོས་རེད་ཟེར་ན་སྙིང་པོ་ལེན་པའི་ཆེད་དུ་ནི་སྐུལ་མ་གཏོང་དགོས་རེད། དེ་བས་དེ་རང་གི་ལུས་རྟེན་དེ་རང་གི་ལུས་རྟེན་དེ་སྙིང་པོ་ལེན་པའི་ཆེད་དུ་ནི་སྐུལ་མ་གཏོང་དགོས་རེད། སྙིང་པོ་ག་རེ་ལེན་དགོས་རེད་ཟེར་ན་སྙིང་པོ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་སྙིང་པོ་ལེན་བཅུག་དགོས་རེད། དེ་ནས་དེ་ལ་སླ་ང་བྱས་ནས་ནི་ད་ནི་རང་གི་དོན་གྱིས་ཆོད་ཟེར་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་འདུག་བ། དེ་ལ་སླ་ང་བལྟས་བྱས་ནས་པས་སླ་བལྟས་དགོས་བྱས་ན་བལྟས་བྱས་ནས་ནི་ད་ནི་རང་གི་དོན་བྱེད་དུ་ཆུག་རང་གི་དོན་ནི་གཞན་གྱི་དོན་ཟེར་དེ་གསུངས་པ་རེད་བ། རང་གི་དོན་ཟེར་ཏེ་བྱང་ཆུབ་སེམས་དཔའ་གིས་སེམས་ཅན་གྱི་དོན་བྱེད་པ་དེ་ལ་རང་གི་དོན་ཟེར་ཨོ་དེ་གསུངས་པ་རེད། དེ་ལ་སླ་ང་བྱས་ནས་ནི་ད་ནི་རང་གི་དོན་བྱེད་ཆོད་ཟེར་ཏེ་དེ་བས་དེ་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་དེ་ཡིན་པ་རེད་ད། ཕྱིར་བསྐུལ་དགོས་ཡ་དེ་ག་རེ་ཟེར་ན་སྙིང་པོ་དེ་ལེན་དགོས་ཀྱི་ཡོད་ན་འོ་ན་ལུས་རྟེན་དེ་སྙིང་པོ་ལེན་ཐུབ་ཀྱི་རེད་པས་ཟེར་ན་ལེན་ཐུབ་ཀྱི་རེད། ལེན་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི། དལ་འབྱོར་ངོས་བཟུང་བ་དང་དོན་ཆེ་བ་དང་རྙེད་དཀའ་བ་ཟེར་དེ་གསུངས་ཡོད་རེད་བ། ད་བཤེས་གཉེན་བསྟེན་ཚུལ་ནི་དལ་འབྱོར་དོན་ཆེ་རྙེད་དཀའ་ལ་ད་དུ་མ་འགྲིག་འོང་བ། ལམ་རིམ་ས་བཅད་དེ་ཚོ་གཅིག་གཅིག་ལ་ཐུག་གཅིག་གཅིག་ལ་ཐུག་ནས་སྔ་མ་སྔ་མ་ཡོད་ཟེར་ན་ཕྱི་མ་ཕྱི་མ་རང་སྟོབས་ཀྱིས་འགྲིག་འོང་གི་ཅི། སྔ་མ་དེ་ཡོད་པ་ཡིན་ན་དཔེར་ན་བཤེས་གཉེན་བསྟེན་ཚུལ་ཡག་པོ་བསམ་བློ་གཏོང་པ་ཡིན་ན་དལ་འབྱོར་དོན་ཆེ་རྙེད་དཀའ་དེ་རང་ཤུགས་ཀྱིས་མ་དགོངས་རང་དགོངས་བྱས་ནས་དགོངས་དགོས་ཀྱི་བསམ་བློ་གཏོང་དགོས་ཀྱི། དལ་འབྱོར་དོན་ཆེ་རྙེད་དཀའ་ཡག་པོ་ཞིག་བསམ་བློ་གཏོང་ཚར་སོང་ན་འཆི་བ་མི་རྟག་པ་ངེས་པར་དུ་ཡང་འདྲེན་འོང་གི། དེ་འདྲ་བྱས་ནས་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་འདྲེན་ཐུབ་པ་དང་། ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་ལ་རག་ལས་པ་རེད། དཔེར་ན་ཞི་གནས་དང་ལྷག་མཐོང་ལ་སོགས་པ་ཚོ་བྱས་སོང་ན་བྱང་ཆུབ་སེམས་ལ་རག་ལས་པ། བྱང་ཆུབ་སེམས་དེ་ངེས་འབྱུང་གི་བསམ་པ་ལ་རག་ལས་པ། ངེས་འབྱུང་གི་བསམ་པ་དེ་ནི་ངན་སོང་གི་སྡུག་བསྔལ་བསམ་པ་ལ་རག་ལས་པ། དེ་ཡང་འཆི་བ་མི་རྟག་པ་བསམ་པ་ལ་རག་ལས་པ། དེ་ཡང་དལ་འབྱོར་དོན་ཆེ་རྙེད་དཀའ་བསམ་པ་ལ་རག་ལས་པ། དེ་ཡང་བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་ཟེར་ཏོག་ཙམ་ཡང་། ཕྱི་མ་ཕྱི་མ་ཡོད་པ་ལ་སྔ་མ་སྔ་མ་སྔོན་དུ་འགྲོ་དགོས་པ། སྔ་མ་སྔ་མ་ཡོད་པའི་སྟོབས་ཀྱིས་ཕྱི་མ་ཕྱི་མ་འདྲེན་ཐུབ་པ། ཨོ་དེ་འདྲ་ཅིག་དགོས་དགོས། ད་དལ་འབྱོར་དོན་ཆེ་རྙེད་དཀའ་དང་བཤེས་གཉེན་བསྟེན་ཚུལ་བར་དུ་ན་ཐུག་ཡས་དེ་ཏོག་ཙམ་མ་འདས་ར་ཅིག་ཏོག་ཙམ་ཡོད་རེད་མ་གཏོགས། དལ་འབྱོར་དོན་ཆེ་རྙེད་དཀའ་ནས་བཟུང་སྟེ་ནི་ཤ་ཆ་ཐག་ཆ་སུ་བས། རང་གི་བློ་གིས་བས་རང་དབང་མེད་པར་ཡུར་བུ་ནང་ཆུ་འགྲོ་བ་ནང་བཞིན་འགྲོ་ཐུབ་ཀྱི་རེད། ཏན་ཏན་འགྲོ་ཐུབ་ཀྱི་རེད། ད་བཤེས་གཉེན་བསྟེན་ཚུལ་དང་དེ་ཡི་ཁ་ཐུག་དེ་ཐུག་ཁ་རྒྱག་དགོས་རེད་བ། དེ་ཐུག་ཁ་ག་འདྲ་རྒྱག་དགོས་རེད་ཟེར་ན་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་བསམ་བློ་གཏོང་བ་དེ་ག་རེ་རེད་ཟེར་ན། ཕྱི་ཡི་རྐྱེན་ང་རང་ཚོ་ཕྱི་ཡི་རྐྱེན་ནི་ཕྱི་ཡི་ཡོངས་འཛིན་ཟེར་མཁན་དེ་གདམས་ངག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མ་ཚང་བ་མེད་པ་རང་ལ་བསྟེན་མཁན་དེ་བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ཕྱི་ཡི་རྐྱེན་མ་ཚང་བ་མེད་པ་རང་ལ་ཚང་བསྡད་ཡོད་རེད་བ། ཕྱི་ཡི་རྐྱེན་ཚང་པ་ཙམ་གྱིས་མི་འགྲིག་པ་ནང་གི་རྐྱེན་དེ་མ་ཚང་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་མ་རེད་བ། ཕྱི་ནང་གི་རྐྱེན་ཡོངས་སུ་རྫོགས་པ་གང་ཚང་དགོས་རེད་བ། ད་ཕྱི་ཡི་རྐྱེན་ནི་ང་ལ་གང་ག་ཚང་བཞག་སྟེ་ཡིན་ནའི་ནང་གི་རྐྱེན་དེ་ཚང་མ་ཚང་བརྟག་དཔྱད་བྱེད་དུས་སྐབས་ལ་དེ་ནི་དལ་འབྱོར་ངོས་བཟུང་བ་ཟེར་མཁན་དེ་ཡོང་གི་ཡིན་པ་རེད། ཨ་ཏོ་སི་ཅི་ནི་མ་ཐུག་ཁ་རྒྱག་ཡས་དེ་ཚེམ་བུ་རྒྱབ་པ་ནང་བཞིན་བྱས་ནས། མཚམས་སྦྱར་ཟེར་གྱི་རེད་བ། ང་ཚོ་དཔེ་ཆ་ནང་མཚམས་སྦྱར། མཚམས་སྦྱར་གྱི་གཞུང་ག་ཚོད་ཡིན་ན་མཚམས་སྦྱར་གྱི་གཞུང་46་ཡིན་ན་ཅི་ཡོད་རོགས་མངོན་རྟོགས་རྒྱན་ནང་ལྟོས་སུ་བྱས་བྱས་ནས་མཚམས་སྦྱར་ཟེར་ཏེ་གཞུང་སྔ་མ་དེ་དང་གཞུང་ཕྱི་མ་གཉིས་པོ་དེ་འབྲེལ་བ་ཡོད་པ་ཅིག་བཟོས་པ་དེ་ལ་མཚམས་སྦྱར་ཟེར་གི་རེད་བ། ང་ཚོ་ཚེམ་བུ་རྒྱག་དུས་སྐབས་ལ་ཚེམ་བུ་ཏོག་ཙམ་ཅན་རེ་ལས་གཉིས་ཡོད་པ་ཡིན་ན་སྐུད་པ་གིས་དེ་གཉིས་ཕར་ཐུག་ཁ་རྒྱག་རྒྱུ་ཡོད་དེ་ཟེར་གི་རེད་བ། དེ་ཙང་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དོན་ཆེན་གཉིས་ཀ་ཡི་ཏོག་ཙམ་མཐུད་སྟངས་དེ་ཏོག་ཙམ་མཐུད་རྒྱུ་ཡིན་པ་རེད། ད་དེ་འོག་མ་དེ་ཚོ་མ་ཐག་ཆ་ཟེར་མ་ཤ་ཆ་འགྲོ་གི་ཨོ་ཏོག་ཙམ་བྱས་བྱས་ནས་ཨ་ནི་རང་གི་ཕྱི་ཡི་རྐྱེན་དེ་ལྟ་བུ་ཚང་བ་ཡིན་ན་ནང་གི་རྐྱེན་དེ་ཚང་དུ་མི་འགྲོ་བརྟག་བྱས་ནས་ཨ་ནི་དེ་བས་དེ་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཏེ་བསྐུལ་སྟངས་འདྲ་མི་དེ་ཏོག་ཙམ་བྱས། ད་ཏོག་ཙམ་བྱས་ནས་མར་ཀློག་གི་ཀློག་གི་བྱས་ནས་དེ་འགྲོ་ནས་འགྲིག་གི་དེ་ནས་ལམ་གཞི་རྩ་རིམ་པ་རང་བཞིན་དེ་དང་སྙིང་པོ་ལེན་པའི་ཕྱིར། དལ་འབྱོར་ངོས་བཟུང་བ་ཟེར་གྱི་རེད། དལ་འབྱོར་ངོས་བཟུང་བ་ཟེར་སོ་སོ་གི་ད་ལུས་རྟེན་དེ་ཡག་ཉེས་ག་འདྲ་ཅིག་ཡིན་པ་ངོས་ཟིན་པ་དེ་རེད་བ། དེ་ངོས་མ་ཟིན་པ་ཡིན་ན་ཨ་ནི་རང་ལ་དེ་ནས་ནོར་བུ་ལག་ཏུ་ཡོད་པ་ཡིན་ན་རང་གི་ནོར་བུ་ངོ་མ་ཤེས་པ་བྱས་ནས་དབུལ་བའི་སྡུག་བསྔལ་ལས་མི་ཐར་བ་དང་གཅིག་པ་རེད། རང་གི་ཐར་འདོད་དེ། ཐར་འདོད་དེ་གསེར་ཡིན་པ་ཡིན་ན་གསེར་ངོ་མ་ཤེས་པ་ཡིན་ན་རང་གི་དབུལ་བའི་སྡུག་བསྔལ་དེ་ལས་གྲོལ་གྱི་མ་རེད། དེ་འདྲ་སོང་ཙང་དེ་ནི་ང་ཚོ་དལ་འབྱོར་དེ་ངོས་བཟུང་དགོས་སོ། དལ་བ་བརྒྱད་ཟེར་དེ་ད་མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ཟེར་ན་དལ་བ་ཟེར། མི་ག་རེ་རེད་ཟེར་ན་རང་ཉིད་དམྱལ་བ་ནང་མ་སྐྱེས་བསྡད་བཞག་པ་དེ་སྟབས་ལེགས་ཤག་ན་ནིང་ད་ཚོད་ཅིག་ཤི་བྱས་ནས་ང་ད་ལྟ་དམྱལ་བ་ནང་སྐྱེས་བསྡད་ཡོད་ན་དེ་ནི་དམྱལ་བའི་ཚ་གྲང་གི་སྡུག་བསྔལ་དེ་ཡ་ལས་ཆོས་བྱེད་རྒྱུ་ད་ཕར་ཚུར་བཞག་ནས་ཆོས་ཀྱི་སྒྲ་ཙམ་ཡང་མ་གོ་བ་བྱས་ནས་ད་ལྟ་བསྡད་ཡོད་རེད། ད་ལྟ་ང་མ་ཤི་བྱས་ནས་ད་མི་ཡི་ལུས་རྟེན་ཐོག་ལ་བསྡད་བཞག་དེ་སྟབས་ཡག་ཤག་ད་ཆོས་ཅིག་བྱེད་དགོས་བསམ་བསམ་འདྲ་མི་བྱེད་དེ་འདྲ་བྱས་པས་དགའ་ལྷང་ལྷང་ཅིག་སྐྱེས་ཐུབ་པ་ཞིག་དགོས་རེད། ཡང་ན་ནིང་ད་ཚོད་ཅིག་ཤི་བྱས་ནས་ཡི་དྭགས་ནང་སྐྱེས་པ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་བྱས་ནས་ཆོས་བྱེད་བསམ་བློ་ཙམ་ཡང་ད་ནི་འཁོར་ཐུབ་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་ང་རང་ཚོ་ལ་ཉི་མ་ཁ་ཤས་ཅིག་ལ་ཟས་ཆུ་ཐིགས་ཙམ་ཡང་མེད་པ་བྱས་ནས་བསྡད་ནས། དེ་འདྲའི་སྐབས་ཅིག་ལ་བླ་མ་གིས་ནི་ཆོས་ཅིག་བྱེད་ཤོག་ཁྱོད་རང་དེའི་རིང་ལ་ལྟོ་མ་ཟ་བྱས་ནས་ཆོས་ཅིག་བྱེད་ཤོག་ཟེར་ན་ཨ་ལས་ང་བཟའ་བཏུང་ཅིག་མ་བྱུང་ན་ད་ལྟ་གྲོད་ཁོག་ཞེ་དྲག་ལྟོགས་ཀྱི་འདུག་དེ་ཡིན་ཙང་ཆོས་བྱེད་ལོང་མི་འདུག་ཟེར་གྱི་རེད་བ། ཆོས་བྱེད་རོགས་བྱེད་ཀྱི་མ་རེད་བ། ཨོ་དེ་ནང་བཞིན་བྱས་ནས་ཡི་དྭགས་ནང་སྐྱེས་པ་ཡིན་ན་དེ་ནས་ལོ་20 30་ཙམ་བྱས། ཆོས་ཟེར་མཁན་དེ་ཆུ་ཐིགས་པ་ཙམ་ཡང་མི་རག་ཅིག་ནས་ཏོག་ཙམ་བསྡད་དགོས་དེ་འདྲ་ཤར་སོང་ན་ཨ་ནི་ཆོས་བྱེད་འདོད་ཀྱི་བསམ་པ་ག་པར་སྐྱེ་ཐུབ་རུང་སྐྱེ་ཐུབ་ཡོད་མ་རེད། ག་དུས་ཡིན་ནའི་ཨ་ནི་ཟ་རྒྱུ་ཅིག་དང་འཐུང་རྒྱུ་ཅིག་ག་པར་རག་ཡོང་སོ་སོ་ནམ་བྱས་དེ་རྐྱང་རྐྱང་བསམ་པ་མ་གཏོགས་གཞན་ག་གེ་ཡོད་མ་རེད་བ། དེ་ཡི་དྭགས་ལ་མ་སྐྱེས་པ་དེ་སྟབས་ཡག་སོ་སོ་ནམ་བྱས། ད་ལྟ་ང་སྟབས་ལེགས་པོ་ཞེ་པོ་ཅིག་བྱུང་ཤག་ཡི་དྭགས་ལ་མ་སྐྱེས་པ་དེ་སྟབས་ཡག་སོང་། དུད་འགྲོ་ལ་སྐྱེས་པ་ཡིན་ན་ད་ལྟ་ཨ་ནི་ཁྱི་གཅིག་ལས། ཁྱི་གཅིག་ལས་ད་ལྟ་ཁྱོད་རང་མ་ཎི་ཚིག་ཁ་ཅིག་བགྲངས་ཤོག་ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ན་ཁོ་མ་ཎི་ཚིག་ཁ་ཅིག་བགྲང་ཤེས་ཀྱི་མ་རེད་བ། ད་དུད་འགྲོ་ཚང་མ་ཐམས་ཅད་སྐྱེས་པ་རེད། ཆོས་ཅིག་བྱེད་ཤོག་ཟེར་ན་ཁྱོད་བྱེད་ཐུབ་ཀྱི་མ་རེད་བ། ང་ད་ལྟ་དུད་འགྲོ་ལ་མ་སྐྱེས་པ་དེ་སྟབས་ཡག་སོང་ཟེར་ན་མི་བྱེད། དུད་འགྲོ་དེ་ང་ཚོ་མིག་གིས་མཐོང་རྒྱུ་ཡོད་པ་དེ་ཡིན་ཙང་དུད་འགྲོ་བ་ཇོ་གླང་མགོ་ལ་སོགས་པ་དང་། ཁྱི་དང་ཕག་པ་ལ་སོགས་པ་དང་། སེང་གེ་འབུ་སྲིན་དང་བྱ་དང་བྱི་བ་ལ་སོགས་པ་དེ་ཚོ་ག་རེ་མཐོང་པ་ཡིན་ནའི་ཕ་རོལ་ནས་ཚུར་རོལ་ལྟ་བ་མ་ཡིན་པ། གཞན་ལ་ལྟད་མོ་ལྟ་བསྡད་དུས་ཚོད་མ་ཡིན་པ། ང་ཡང་དེ་ལྟ་བུ་ཞིག་བྱེད་དགོས་རེད། ང་ཡང་དུད་འགྲོའི་སྐྱེ་བ་ལེན་དགོས་རེད། ང་ད་ལྟ་དེ་འདྲ་མ་ལེན་པ་དེ་སྟབས་ཡག་བཞག་ད་ལྟ་ང་ཡང་མི་ཡི་ལུས་རྟེན་ཐོག་ལ་བསྡད་པ་དེ་སྟབས་ཡག་རེད་བསམ་ས་ནམ་ཞིག་དགའ་ལྷང་ལྷང་བྱས་ནས་དེ་འདྲ་ཡོང་ཐུབ་པ་རེད། ལྷ་ཚེ་རིང་པོ་ཟེར་ཡིན་ནའི་དེ་གཙོ་བོ་ནི་འདུ་ཤེས་མེད་པ་བ་ཟེར་གྱི་ཡོད་རེད་བ། འདུ་ཤེས་མེད་པ་བ་ཟེར། གཟུགས་མེད་ཀྱི་སོ་སོ་སྐྱེ་བོ་ལྷ་དེ་ཚོ་ལྷ་ཚེ་རིང་པོ་ཟེར་གྱི་དེ་རེད་བ། སངས་རྒྱས་1000་འཇིག་རྟེན་ནས་བྱོན་ནས། བསྐལ་བཟང་གི་སངས་རྒྱས་1000་འཇིག་རྟེན་ནས་བྱོན་བྱས་ནས་གདུལ་བྱ་དཔེ་ཚད་ལས་འདས་པ་མང་པོ་ཅིག་འབྲས་བུ་ལ་བཀོད་པ་ཡིན་ནའི་ལྷ་ཚེ་རིང་པོ་བསྡད་བསྡད་ཀྱི་ཚེ་ད་ལྟའི་ཚེ་འཕོ་ཡོད་མ་རེད། ཚེ་མ་འཕོ་བ་བྱས་ནས་གཉིད་ཐེངས་གཅིག་ལས་མ་སད་བྱས་ནས་ཏོག་ཙམ་བསྡད་བསྡད་ཀྱི་ཡོད་རེད། ག་གེ་ཕན་ཐོགས་ཡོད་མ་རེད་བ། དེ་འདྲ་བྱས་པ་ཡིན་ན་དེ་ལས་དུད་འགྲོ་ཅིག་ལ་སྐྱེས་པ་དེ་དགའ་གི་རེད་བ། ལྷ་ཚེ་རིང་པོ་ལ་སྐྱེས་པ་ལས་དུད་འགྲོ་ལ་སྐྱེས་པ་དེ་ཞེ་དྲག་ཡག་གི་རེད་བ། དུད་འགྲོ་ལ་སྐྱེས་པ་ཡིན་ན་ཡང་ཐོང་ཐོག་ལ་བས་སོ་སོ་ཁ་གྲག་མི་ཤེས་ཆོས་བྱེད་མི་ཤེས་ཡིན་ན་མི་གི་ཞལ་དང་ཞལ་ལ་ཡང་ཁོ་ལས་ཆོས་ཀྱི་སྒྲ་ཙམ་ཅིག་ཨ་མཆོག་ནང་གོ་རྒྱུ་ཡོད་པ་དེ་འདྲ་ཡོང་གི་རེད་བ། ཁོའི་བག་ཆགས་ཙམ་ཞིག་བཞག་གི་རེད་བ། ལྷ་ཚེ་རིང་པོ་ཟེར་མཁན་དེ་བག་ཆགས་ཙམ་ཅིག་བཞག་ཡ་ཡོད་མེད། ཨོ་དེ་བཞི་པོ་དེ་ལ་དེ་ནི་མི་མ་ཡིན་པའི་མི་ཁོམ་པ་བཞི་ཟེར་ཏེ། དེ་ད་ལྟ་མ་སྐྱེས་བྱས་ནས་བསྡད་རྒྱུ་བྱུང་བ་དེ་སྟབས་ཡག་སོང་ཟེར་ནམ་ཞེས། ཨ་ནི་མིའི་མི་ཁོམ་པ་བཞི་ཡིན་ན་ནི་ཨ་ནི་ཡུལ་མཐའ་འཁོབ། དེ་ནི་ཀླ་ཀློ་ཡི་རིགས། དེ་འདྲ་ཅིག་ལ་སྐྱེས་སོང་ན་སྡུག་ཤོས་སྡུག་ཤོས་དེ་རེད་བ། ཆོས་ཀྱི་ཐ་སྙད་ཙམ་ཡང་མི་ཤེས་ཀྱི། ཆོས་ཡག་རེད་དང་སྡུག་པ་རེད་ཟེར་མཁན་ཐ་སྙད་ཙམ་ཡང་མི་ཤེས་ཀྱི། ད་རེས་སང་འཛམ་བུ་གླིང་ན་མི་མང་པོ་ཅིག་འདུག་ཨ། མི་མང་ཤོས་མང་ཤོས་ཀྱིས་ཆོས་ཐ་སྙད་ཙམ་ཡང་མི་ཤེས་ཀྱི་དེ་རེད་བ་ད། ཨོ་དེ་དེ་འདྲ་ཅིག་སྐྱེས་ཡོད་ན་ང་རང་ཚོ་ག་རེ་བྱེད་དགོས་རེད། ཆོས་ཡག་པོ་རེད་ཟེར་ཡ་ཡོད་མ་རེད། ཆོས་སྡུག་པོ་རེད་ཟེར་ཡ་ཡོད་མ་རེད། ཐ་སྙད་ཁོ་རང་བྱེད་ཡ་ཡོད་མ་རེད་བ། དེ་འདྲ་ཅིག་ལ་མ་སྐྱེས་པ་དེ་སྟབས་ཡག་སོང་ཟེར་ནམ་བྱས། རྒྱལ་བ་བཀའ་མེད་པའི་ཡུལ་དེ་འདྲ་ཅིག་ལ་སྐྱེས་སོང་ན། སངས་རྒྱས་ཀྱི་བསྟན་པ་མེད་པའི་ཡུལ་དེ་འདྲ་ཅིག་ལ་སྐྱེས་སོང་ན་ཆོས་བྱེད་ཐུབ་ཤེས་མ་རེད་བ། ཆོས་བྱེད་ཀྱི་དགེ་བ་སྣ་ཁ་གཅིག་སྒྲུབ་ཤེས་མ་རེད་བ། དེ་འདྲ་ཅིག་ལ་མ་སྐྱེས་པ་དེ་སྟབས་ཡག་སོང་ཟེར་ནམ་ཅིག་དྲན་ནས་ཡིན་པ་དེ་བྱས། ད་ག་ནང་བཞིན་བྱས་ནས་སངས་རྒྱས་ཀྱི་བསྟན་པ་དར་ས་ཅིག་ན་སྐྱེས་པ་ཡིན་ན་ཡང་རང་གི་སྒོ་ནས་དབང་པོ་མ་ཚང་བ་ཡིན་ན་ཆོས་བྱེད་ལོང་ཡོད་མ་རེད། མིག་གི་དབང་པོ་མ་ཚང་ན་ནི་སོ་སོའི་དཔེ་ཆ་ལྟ་ཡ་ཙམ་ཡོང་གི་མ་རེད། རྒྱལ་བ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྐུ་གཟུགས་མཇལ་ཡ་སྐལ་བ་ཡོད་མ་རེད་བ། མིག་གི་དབང་པོ་མ་ཚང་བ་ཡིན་ན་སྐུ་གཟུགས་ཙམ་ཅིག་མཐོང་གི་མ་རེད་བ། དེ་གིས་ནི་ཆོས་བྱེད་སྐལ་བ་མེད་པ་ཅིག་རེད་བ། རྣ་བ་དབང་པོ་མ་ཚང་བ་ཡིན་ན་སྒྲ་ཙམ་ཅིག་གོ་གི་མ་རེད་བ། སྒྲ་ཙམ་ཅིག་གོ་གི་མ་རེད། ཡིད་ཀྱི་དབང་པོ་དེ་ནི་གླེན་སྐོར་ལ་སོགས་པ་དེ་འདྲ་ཞིག་ཆགས་བསྡད་ཡོད་ན་ཁོ་བསམ་བློ་གཏོང་ཡ་ག་གེ་ཡོད་མ་རེད་བ། མི་གླེན་པ་གླེན་པ་ཆགས་བྱས་ནས་ག་གེ་བསམ་བློ་གཏོང་ཡ་ཡོད་མ་རེད་བ། དེ་ཡིན་ཙང་ནི་དབང་པོ་མ་ཚང་བ་མ་ཡིན་པ་ད་ལྟ་དབང་པོ་ཚང་བསྡད་མཁན། རང་གི་དབང་པོ་ཚང་བསྡད་མཁན་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། དབང་པོ་ཚང་བ་ཟེར་ཡིན། དབང་པོ་མ་ཚང་བ་ཟེར་ཡིན་དེ་ག་རེ་རེད་ཟེར་ན་ང་ཚོ་ཐོག་མ་སྐྱེས་དུས་ཁོ་ནས་དབང་པོ་མ་ཚང་བ། མིག་གི་དབང་པོ་མ་ཚང་མཁན། རྣ་བའི་དབང་པོ་ཐོག་མ་ནས་འོན་པ་བྱེད་མཁན་དེ་ཚོ་ལ་ཟེར་བ་མ་གཏོགས་དང་པོ་སྐྱེས་དུས་ཁོ་ལ་དབང་པོ་ཡོད་པ་བྱས། རྣ་བ་གི་སྒྲ་ཡང་ཐོས་ཀྱི་ཡོད་པ། མིག་གིས་གཟུགས་མཐོང་གི་ཡོད་པ། དེ་འདྲ་ཡིན་ན་ཡིན་ན་དགའ་རོགས་ཀྱི་རེད་དེ་ཁོ་ལ་རྐྱེན་གྱིས་འོང་གི་ན་ཚ་ལ་སོགས་པ་དེ་ཚོ་ཡོང་གི་མིག་ལོང་འགྲོ་གི་དང་། རྣ་བའི་འོན་པ་ཆགས་འགྲོ་གི་དེ་ཚོ་བརྩི་གི་མ་རེད། དེ་ཚོ་དབང་པོ་ཚང་བ་གྲངས་བརྩི་གི་རེད་མ་གཏོགས་དབང་པོ་མ་ཚང་བ་མ་རེད། སྐབས་འདིར་ཆོས་བྱེད་པ་ལ་དབང་པོ་ཚང་བ་གྲངས་བརྩི། དང་པོ་དབང་པོ་མ་ཚང་བ་ཐོག་མ་སྐྱེས་ཙམ་ཉིད་ནས་མིག་ལོང་བ་ཡིན་ཡིན་པ་ཅིག་སྐྱེ་འོང་གི། སྐྱེས་ཙམ་ཉིད་ནས་རྣ་བ་འོན་པ་ཅིག་ནས་སྐྱེ་འོང་གི། འོ་དེ་འདྲ་ཡིན་པ་ཡིན་ན་དབང་པོ་མ་ཚང་བ་རེད། དབང་པོ་མ་ཚང་བ་མ་ཡིན་པ་ད་ལྟ་དབང་པོ་ཚང་བ་དེ་སྟབས་ཡག་སོ་སོ་རང་བྱེད། ལོག་ལྟ་ཅིག་ལ་སྐྱེས་པ་ཡིན་ན་དེ་བས་ཀྱང་སྡུག་ཤོས་དེ་རེད་བ། ད་ལོག་ལྟ་སྐྱེས་ཟིན་ནས་ཆོས་མེད་ཟེར་གྱི་དེ། དཀོན་མཆོག་མེད། ལས་འབྲས་མེད། སྐྱེ་བ་སྔ་ཕྱི་མེད་ཟེར་དེ་འདྲ་ཅིག་ལ་སྐྱེས་སོང་ན་སྔར་དགེ་རྩ་ཏོག་ཙམ་ཡོད་པ་དེ་ཡང་བས་འཕྲོ་བརླག་གཏོང་ནས་མེད་པ་ཆགས་ཡོད། དེ་ནས་བཟུང་སྟེ་ཤི་ནས་ཁོ་དམྱལ་བ་གྲང་དམྱལ་ནང་ལ་སྐྱེས་ནས། ལོག་པར་ལྟ་བའི་གི་འབྲས་བུ་དེ་དམྱལ་བ་གྲང་དམྱལ་ནང་སྐྱེ་གི་རེད་ཟེར་བ་རེད་བ། དམྱལ་བ་གྲང་དམྱལ་ནང་མར་ཅིག་སྐྱེས་ཚར་སོང་ན་ཡར་ཐར་ཡ་ཁྱོན་ནས་ཡོད་མ་རེད། དེ་ནས་བཟུང་སྟེ་མར་ལྷུང་གི་མ་ལྷུང་བ་མ་གཏོགས་ཁོ་དུས་ཚོད་དེ་འདྲ་ཅིག་ལ་ཡར་ཐར་གི་རེད་གསུང་ཡ་གི། ཚེ་བཟུང་ཡ་སངས་རྒྱས་ཀྱི་ཚེ་དེ་འདྲ་ཅིག་བཟུང་ཐུབ་ཡ་ཡོད་མ་རེད། དུས་ཚོད་དེ་འདྲ་ཅིག་ལ་བསྡད་ནས་ཁོ་ཡར་ཐར་གི་རེད་ཟེར་གྱི་ཁྱོན་ནས་ཡོད་མ་རེད། ཁོ་དགེ་རྩ་ནི་ཚང་མ་ཐམས་ཅད་ཆད་ཚར་བ། ད་དམྱལ་བ་ནང་མར་སླེབས་ཚར་ནས་དགེ་རྩ་གསར་པ་ནི་བསགས་ཤེས་ཀྱི་མ་རེད་བ། བསགས་མི་ཤེས་ཡིན་ཙང་ཨ་ནི་ཁོ་ཡར་ཐར་ཡ་གི་རྒྱུ་དེ་ག་རེ་ག་རེ་དགོས་རེད། ཁོ་དམྱལ་བ་ནས་ཡར་ཐར་ཡ་གི་རྒྱུ་དེ་སྡིག་པ་དག་བྱས་ནས་དགེ་བ་ཅིག་བསགས་དགོས་རེད། དེ་ནི་ཁོ་བསགས་ཤེས་ཀྱི་མ་རེད་བ། སྔར་གྱི་དགེ་རྩ་ནི་ཚང་མ་ཐམས་ཅད་ལོག་ལྟ་ཡོང་གི་མེད་པ་བཟོས་ཚར་བ། དེ་མེད་པ་བཟོས་ཚར་ཡིན་ཙང་དེ་ནི་ཡར་ཐར་ཡ་གི་དུས་ཚོད་ཁྱོན་ནས་མི་འདུག་ང་ཚོ་ད་ལྟ་སེམས་ཙམ་པ་གིས་རིགས་ཆད་ཀྱི་གང་ཟག་བཞི་བཞག་ནས་དབུ་མ་པ་ཡིས་དེ་དགོངས་གཞི་ལ་བཞག་སྟེ་ཁོ་ལ་སེམས་ཅན་འགའ་ཞིག་འཁོར་བ་དེ་ནས་དེ་བར་དུ་ཐར་གི་རེད་ཟེར་གྱི་ཚེ་བཟུང་ཡ་ཁྱོན་ནས་མེད་པ་ཡིན་ཙང་རིགས་ཆད་ཀྱི་གང་ཟག་བཤད་པ་རེད་ཟེར་གྱི་ཡོད་རེད། འོ་དེ་འདྲ་ཅིག་ལ་དགོངས་པ་ཡིན་པ་རེད་བ། ད་ལོག་ལྟ་ཅིག་ཤི་བྱས་ནས་མར་ཅིག་སྐྱེས་ཚར་ཟེར་ན་དམྱལ་བ་གྲང་དམྱལ་ནང་མར་སྐྱེས་ཚར་ཟེར་ན་ཡར་ཐར་ཡ་ཟེར་ཡིན་དེ་རྒྱུ་རྩ་བ་ནས་མི་འདུག་བ། ཁོ་ཐར་ཡ་གི་རྒྱུ་དེ་བསམ་བློ་བཏང་ཞིག་ད་ཡར་ཐར་ཡ་གི་ཁོ་རྒྱུ་ག་རེ་བྱེད་ཐུབ་ཀྱི་རེད། ག་རེ་བྱེད་ཐུབ་ཀྱི་མ་རེད་བ། དམྱལ་བ་ནང་ནས་རྒྱུ་གསར་པ་བསགས་ཐུབ་ཀྱི་མ་རེད། སྔ་མ་དགེ་རྩ་ནི་རྫོགས་ཚར་བ་རེད། ཨ་ནི་རྒྱུ་ག་རེ་ཡོད་ཁོ་ལ་ཡོད་མ་རེད་བ། དེའི་ནང་ནས་མི་ཁོམ་པ་ད་ལྟ་བརྒྱད་ཡི་ནང་ནས་སྡུག་ཤོས་སྡུག་ཤོས་དེ་ལོག་ལྟ་སྐྱེས་ཟེར་མཁན་དེ་ཡིན་ཙང་ཨ་ནི་བཤེས་སྤྲིང་ལས་ཀྱང་ལོག་པར་ལྟ་བ་འཛིན་དང་ཟེར་གྱི་ཨང་དང་པོ་གསུང་དགོས་ཡ་དེ་དེ་རེད། དེ་ལྟ་བུ་ང་རང་ཚོ་མི་ཁོམ་པ་བརྒྱད་དེ་དང་བྲལ་ནས་དལ་བའི་གི་རྟེན་ཐོབ་པ་དེ་སྟབས་ལེགས་སོང་ཟེར་ནམ་ཞེས་ད་དེ་ཡག་ཤོས་ཡག་ཤོས་ཡིན་ནོ་ཡག་ཤོས་ཀྱི་ད་ང་དེ་ལྟ་བུ་ཚང་བ་དེ་ཟེར། དལ་བའི་རྒྱུ་བོ་དེ་ཚང་པ་ཡིན་ན་ཨ་ནི་ཆོས་གང་ག་བྱེད་ཐུབ་དགོས་རེད་བ། ཆོས་བྱེད་ཐུབ་དགོས་རེད། དེ་དག་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར། རྗེ་བདག་ཉིད་ཆེན་པོས་དལ་འབྱོར་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་གྱི་མི་འདུག་བ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་མ་གཏོགས་དལ་འབྱོར་ཟེར་ནས་གསུང་གི་མི་འདུག་བ། ད་གཉིས་པ་འཇུག་པ་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ་སྟེ་བ་ཟེར་ཏེ། འགྲོ་བ་མཐའ་དག་ཡི་ནང་ནས་ད་ལྟ་མི་ཡི་ལུས་རྟེན་དེ་ཡག་ཤོས་ཡག་ཤོས་རེད། མི་ཡི་ལུས་རྟེན་ཡི་ནང་ནས་རང་ཅག་འཛམ་བུ་གླིང་པའི་ལུས་རྟེན་དེ་ཡག་ཤོས་ཡིན་ཟེར་ནས་ལམ་རིམ་ཆེན་མོ་ནང་ཡོང་བ། རང་ཅག་དེ་ལྟ་བུ་མི་ཉིད་ཡིན་པ་ནི་ཐེ་ཚོམ་མེད་མོད་དེ། མི་ཡི་གོ་མ་ཆོད་པ་ཡིས། མི་ཡིན་པ་དེ་ནི་ཐེ་ཚོམ་མེད་པ་བྱས་ནས་ནི་དང་པོ་སྐྱེས་ནས་མི་རང་རེད་དེ། ངོ་མ་རེད་དེ་མི་ཡི་གོ་མ་ཆོད་པ། མི་ཡི་གོ་ག་རེ་ཆོད་དགོས་རེད་ཟེར་ན་ང་ཚོ་མི་ཡི་མཚན་ཉིད་དེ་སྨྲ་ཤེས་དོན་གོ་བ་རེད་བ། སྨྲ་ཤེས་དོན་གོ་བ་མི་ཡི་མཚན་ཉིད་བྱས་རེད་བ། སྨྲ་ཤེས་དོན་གོ་བ་དེ་སྤྱིར་ཁ་གྲག་ཤེས་པ་དང་། ཨ་མཆོག་ནང་ཅིག་གོ་བ་དེ་ལ། ཨ་ནི། དགྲ་དང་གཉེན་དབྱེ་བ་ཕྱེ་ཤེས་མཁན་དེ་འདྲ་ཅིག་གོ་བ་དེ་ལ་མིའི་མཚན་ཉིད་ཡག་པོ་ཅིག་ཚང་ཡོད་མ་རེད། མིའི་མཚན་ཉིད་ཡག་པོ་ཚང་བ་ལ་སྨྲ་ཤེས་པ་ཟེར་མཁན་དེ་དོན་དག་ཡོད་པའི་སྨྲ་ཤེས་པ་ཅིག་དང་། དོན་གོ་བ་ཟེར་མཁན་དེ་བླང་དོར་གྱི་གནས་ཀྱི་དོན་གོ་བ་ཅིག་དེ་འདྲ་ཅིག་བྱུང་བ་ཡིན་ན་སྨྲ་ཤེས་དོན་གོ་བ་མཚན་ཉིད་དེ་ཡག་པོ་ཅིག་ཚང་བ་རེད་བ། ད་ག་ཟེ་སྨྲ་ཅིག་ཤེས་པ་དང་། ཨ་ནི་ད་ག་ཟེ་དོན་གྱི་གོ་བ་དེ་ལ་མིའི་མཚན་ཉིད་ཕལ་པ་ཅིག་མ་གཏོགས་མིའི་མཚན་ཉིད་ཨ་ནི་ཁྱད་པར་ཅན་ཅིག་ཚང་ཡོད་མ་རེད། མིའི་མཚན་ཉིད་ཁྱད་པར་ཅན་ཚང་བ་ལ་ཨ་ནི་རང་ཉིད་གོ་ཆོད་པ་ཅིག་གོ་ཆོད་པ་ཅིག་དགོས་རེད་བ། མི་ལུས་ཐོབ་པ་དེ་གོ་ཆོད་པ་ཅིག་གོ་ག་རེ་ཆོད་དགོས་རེད་ཟེར་ན་མ་ཤི་ཚུན་ཆད་ཀྱི་བདེ་བ་སྒྲུབ་པ་དང་མ་ཤི་ཚུན་ཆད་ཀྱི་སྡུག་བསྔལ་སེལ་བ་དེ་གོ་ཆོད་ཡོད་མ་རེད་བ། དེ་དུད་འགྲོ་གིས་ཤེས་པ་རེད་བ། དེ་ལས་ལྷག་པ་ཅིག་ཁྱད་པར་དུ་འཕགས་པ་ཅིག་དགོས་རེད་བ། འོ་དེ་མིའི་གོ་མ་ཆོད་པ་ཡིན་ཟེར་དེ་ཡིན་པ་རེད། ཡུལ་དབུས་ནི་ཆོས་ཚུལ་གྱི་དབང་དུ་བྱས་པའི་ཡུལ་དབུས་ཏེ་འཁོར་རྣམ་བཞི་ཡོད་པ། འཁོར་རྣམ་བཞི་ཡོད་སར་སྐྱེས་པ། འཁོར་རྣམ་བཞི་ཡོད་སར་སྐྱེས་པ་ཟེར་དེ། དགེ་བསྙེན་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་ཟེར་བ་རེད་བ། ང་ཚོ་ད་རེས་ད་རྒྱ་གར་ནང་དགེ་བསྙེན་ཕ་མ་དང་དགེ་བསྙེན་ཕ་མ་རང་ད་ཡོང་གི་རེད་དེ་དགེ་སློང་ཕ་མ་དེ་ཡོད་དམ་མེད། བོད་ལ་ཨ་མ་དགེ་སློང་མ་ཟེར་མཁན་དེ་ཡོད་མ་རེད་བ། དགེ་སློང་མ་དཔལ་མོ་ཟེར་མཁན་དེ་བྱོན་པ་རེད་དེ་ཁོ་རྫུ་འཕྲུལ་གྱི་སྒོ་ནས་བྱོན་ཡོད་རེད་མ་གཏོགས་མི་ཐ་མལ་པའི་ནང་བཞིན་བྱས་ནས་བྱོན་ཡོད་མ་རེད་བ། མི་ཐ་མལ་པའི་ནང་བཞིན་བྱས་ནས་དགེ་སློང་མ་ཅིག་དགོས་ཀྱི་རེད་མ་གཏོགས། ད་ག་ཟེ་རྫུ་འཕྲུལ་གྱི་སྒོ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་དེ་འདྲ་བྱོན་པ་ལ། དགེ་སློང་མ་བྱོན་པ། དེ་ནས་གོ་ཆོད་ཀྱི་མ་རེད་བ། དགེ་སློང་མ་དཔལ་མོ་བོད་ལ་བྱོན་པ་རེད་ཟེར་ནས་བཤད་དགོས་རེད། དེ་སྤྲུལ་པ་ནང་བཞིན་བྱས་ནས་བྱོན་པ་རེད་མ་གཏོགས་ཐ་མལ་རྣམ་པ་བྱས་ནས་བྱོན་ཡོད་མ་རེད་བ། བྱས་ཙང་ཡུལ་དབུས་ཚང་གི་ཡོད་ན་མེད་ན། ད་ང་ཚོ་གཙོ་བོ་ནི་འདུལ་བ་ལས་ཆོག་ལ་སོགས་པ་དེ་ཚོ་མ་ཡི་ལས་ཆོག་དང་ཕ་ཡི་ལས་ཆོག་ལ་སོགས་པ་དེ་ཚོ་ནི་བོད་ལ་དར་ཡོད་རེད་པ། བོད་ལ་དར་ཡོད་རེད། ཧ་མ། སྐྱབས་མགོན་རིན་པོ་ཆེ་རྡོ་རྗེ་གདན་ནང་ལ་གསུང་ཆོས་གསུང་དུས་སྐོར་ལ་ཅིག་གསུངས་འདུག་བ། ད་ལྟ་ང་རང་ཚོ་ཕལ་ཆེར་སྡེ་པ་ཟེར་མཁན་དེ། རྒྱ་གར་དང་ད་ལྟ་སིང་ག་ལ་དང་དེ་ཚོ་ལ་ཁྱོན་ནས་ཡོད་མ་རེད་ཟེར། ཕལ་ཆེར་སྡེ་པ་སྡེ་པ་བཞི་ཡིན་ན་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་བོད་ལ་ཡོད་པའི་དབང་དུ་བཏང་། གནས་བརྟན་པའི་སྡེ་པ་དེ་སིང་ག་ལ་དང་། ཐའི་ལེན་དང་དེ་ཚོ་དྲངས་ཏེ་ཡོད་པ་དེ། ད་ཕལ་ཆེར་སྡེ་པའི་ལུགས་དེ་བོད་བརླག་པའི་བཟོ་ལྟ་རེད་ཆགས་རེད། དེ་གལ་སྲིད་ཡོད་པ་ཡིན་ན་རྒྱ་ནག་དང་རི་པིན་གཉིས་ལ་ཡོད་པ་ཡིན་ན་ད་དགེ་སློང་མ་ཡི་སྡོམ་རྒྱུན་དེ་ཧ་ལམ་ཡོང་མདོག་ཁ་པོ་རེད། དགེ་སློང་མ་ཡི་སྡོམ་རྒྱུན་དེ་ཧ་ལམ་ཡོང་མདོག་ཁ་པོ་རེད། ཨ་དེ་བྱས་དུས་ཁོ་ལ་དགེ་སློང་མ་ཡི་སྡོམ་རྒྱུན་དེ་ཡོད་རེད་ཟེར་གི། དགེ་སློང་མ་ད་ལྟ་སྒྲུབ་མཁན་ཞེ་དྲག་འདུག་ད་སྡེ་པ་དེ་ག་རེ་སྡེ་པ་ཡིན་པ་ནི་ཁོ་རང་ཚོ་ལ་བཤད་ཡ་ཡོད་མ་རེད། སྡེ་པ་18་ཡོད་རེད་བ། སྡེ་པ་ཐ་སྙད་དེ་ཁོ་རང་ཚོ་ཤེས་ཀྱི་མི་འདུག་སྡེ་པ་ཁོ་རང་རང་ཤེས་ཀྱི་མི་འདུག་དགེ་སློང་མ་འགྲོ་ཡ་ད་རེས་སང་ཉིན་འགྲོ་བསྡད་ཀྱི་འདུག་དགེ་སློང་མ་ཡང་མང་པོ་ཞེ་དྲག་འདུག་ད་ལྟ་ང་རང་ཚོ་འདུལ་བ་ནས་བཤད་པ་ནང་བཞིན་བྱས་ན་དགེ་སློང་མ་འགྲོ་མཁན་མང་པོ་འདུག་ས་ང་རང་ཚོ་བོད་ལ་ཡིན་ན་དགེ་ཚུལ་མ་འགྲོ་གི་རེད་མ་གཏོགས་དགེ་སློང་མ་ཁྱོན་ནས་འགྲོ་མཁན་ཡོད་མ་རེད་བ། དགེ་སློང་མ་འགྲོ་མཁན་ཡོད་མ་རེད། ད་འཁོར་རྣམ་བཞི་ཡོད་སར་ཕྱིན་པ་ཟེར་དེ་ཡིན་པ་རེད། དབང་པོ་ཚང་བ་ཟེར། དང་པོ་སྤྱི་དོན་ནི་དབང་པོ་ཚང་བ་ཟེར་དེ་རེད། དང་པོ་སྤྱི་དོན་ནི་ཟེར། ཟ་མ་མ་ཎི་སོགས་སོ་ཐར་གྱི་སྡོམ་པའི་རྟེན་དུ་མི་རུང་བ་རང་དེ་ལྟར་མ་བྱས་པ་དབང་པོ་ཚང་བ་ཡིན་ཟེར། ཟ་མ་དང་མ་ཎི་ལ་སོགས་པ་དེ་ཚོ་བྱས་པ་ཡིན་ན་སོ་ཐར་གྱི་སྡོམ་པའི་རྟེན་དུ་མི་རུང་བ་རེད་བ། དེ་འདྲ་མ་ཡིན་པ་དབང་པོ་ཚང་བ་སྟོབས་ཡག་སོང་ཟེར་ནམ། ལས་མཐའ་མ་ལོག་པ་ནི་མཚམས་མེད་བྱས་ན་ཚེ་འདིར་དགྲ་བཅོམ་མི་ཐོབ་ཀྱང་རང་ཅག་གིས་དེ་ལྟར་མ་བྱས་པ་ལས་མཐའ་མ་ལོག་པ་རེད་ཟེར། ད་མཚམས་མེད་ཀྱི་ལས་བྱས་པ་མ་ཡིན་པ། ལས་ཀྱི་མཐའ་མ་ལོག་པ་ཟེར་ཏེ། གནས་ལ་དད་པ་ནི་འདུལ་བ་ལ་དད་པ་ལ་གསུངས་ཀྱང་དེར་སྡེ་སྣོད་གསུམ་དང་བྱང་ཆུབ་ལམ་གྱི་རིམ་པའི་ཚུལ་ལ་དད་པ་ཟེར། བྱང་ཆུབ་ལམ་རིམ་ལ་དད་པ་ཅིག་བྱུང་བ་ཡིན་ན་དེས་འགྲིག་གི་ཡིན་པ་རེད་ད། དེ་ནི་རང་ལ་ལྡན་དགོས་པའི་བརྒྱུད་པ་ཡིན་པས་ན་རང་རྒྱུད་དེ། ང་ཚོ་ལ་དེ་ལྔ་དངོས་སུ་ཚང་བ་ཡིན། གཞན་འབྱོར་ལྔ་ནི་སངས་རྒྱས་སྤྱོད་དུ་གཏོང་། ད་དལ་འབྱོར་ངོས་བཟུང་བ་ཟེར་ཏེ་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཟེར་ཏེ་བྱས། དལ་བ་ཞེས་པ་དེ་ག་རེ་རེད་ཟེར་ན་ཆོས་དད་པ་ལ་ཆོས་སྒྲུབ་པ་ལ་ཁོམ་པ་ཡིན་ཟེར་ན་ཨ་ནི་དལ་བ་ཟེར། ད་ང་ཚོ་མིའི་ལུས་རྟེན་ཐོབ་ནས་ད་ལྟ་ལུས་རྟེན་བྱས་པ་ཡིན་ན་ཡང་དལ་བ་ཡིན་མིན་ཁྱད་པར་ཡོང་གི་རེད་བ། འགའ་ཞིག་འགའ་ཞིག་ཆོས་སྒྲུབ་པ་ལ་ཁོམ་གྱི་རེད། འགའ་ཞིག་ཆོས་སྒྲུབ་པ་ལ་མི་ཁོམ་པ་ཆགས་ཏེ། ལུས་རྟེན་ཆ་ནས་དལ་བ་རྙེད་པ་རེད་དེ། རང་གི་ངོས་ནས་ལུས་རྟེན་དེ་མི་ཁོམ་པ་བཟོས་ཀྱིན། རང་གི་ངོས་ནས་ལུས་རྟེན་མི་ཁོམ་པ་བཟོ་མཁན་བཟའ་ཚོད་ཡོད་རེད་བ། ཁོམ་ལོང་ཁྱོན་ནས་མེད་པ། ཐ་ན་ཆ་བཞག་གི་ཡིན་ན། ཁས་ལེན་བྱས་བཞག་མཁན་གྱི་མ་ཎི་ཕྲེང་སྐོར་རེ་གཉིས་རེ་ཙམ་ཡང་བགྲང་ལོང་མེད་པ་བྱས་ནས་པས་ལས་ཀ་ཤ་སྟག་ལ་མགོ་འཁོར་བྱས་ནས་བསྡད་དགོས་ཀྱི་དེ་ཚོ་རང་ངོས་ནས་ལུས་རྟེན་དེ་མི་ཁོམ་བཟོས་བཞག་རེད་བ། ལུས་རྟེན་ཁོ་རང་ཆ་ནས་ཁོམ་པ་རེད་དེ། ད་ཆོས་བྱེད་པ་ལ་ཁོམ་པ་དེ་ང་ཚོ་གཉིས་བྱས། ད་དེ་སྐོར་ལ་འབྱོར་པ་བཅུ་ཟེར་ཡོང་དུས་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། རང་འབྱོར་ལྔ་དང་གཞན་འབྱོར་ལྔ་པོ་དེ་ང་ཚོ་ཚང་བྱས། ད་ཉན་ས་ནས་བཤད་པའི་གཞན་འབྱོར་དང་པོ་བཞི་པོ་དེ་ང་ཚོ་ལ་དངོས་སུ་མ་ཚང་བ་རེད། མ་ཚང་བ་ག་རེ་ཟེར་ན་སངས་རྒྱས་བྱོན་པ་དམ་ཆོས་བསྟན་པ་བསྟན་པ་གནས་པ་དེའི་རྗེས་སུ་འཇུག་པ་ཟེར་ན་སངས་རྒྱས་ཞལ་བཞུགས་ཀྱི་དུས་རེད་བ། སངས་རྒྱས་ཞལ་བཞུགས་ཀྱི་དུས་ལ་ཡིན་ཟེར་ད་དེ་དངོས་སུ་ཚང་ཡོད་མ་རེད། ཡིན་ན་ཡང་དེའི་དོན་ཚང་བ་རེད། དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་ལ་ཡང་དེ་ལྟ་བུ་དེ་ཚང་ཡོད་མ་རེད། ཚང་ཡོད་མ་རེད་དེ། ཨ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་སྐུ་ཚེ་དེ་ལ་ནི་ཟུང་འཇུག་གི་གོ་འཕང་བརྙེས་པ་དེ་འདྲ་བྱུང་བ་རེད་བ། དེ་ཡིན་ཙང་དལ་འབྱོར་ཉན་ས་ནས་བཤད་པའི་དང་པོ་བཞི་པོ་དེ་རང་རེ་ལ་མ་ཚང་བ་ཡིན་ནའི་དེའི་དོན་ལྟ་བུ་དེ་ཚང་བ་རེད། སངས་རྒྱས་བྱོན་པ་མ་ཚང་བ་ཡིན་ནའི་སངས་རྒྱས་དང་འདྲ་བ་བླ་མ་ལ་ཆོས་ཉན་གྱི་ཡོད་པ་ཡིན་ཙང་ནི་དེའི་དོན་ཚང་བ། ཨ་མ་ཅོ་ཅོ་དོ་ཡི་ཆོས་དཔེ་བཞག་ནས་དེ་གསུངས་འདུག་བོད་ལ་ཡིན་ན་དངུལ་དེ། དངུལ་ཏོག་ཙམ་ནས་ཕར་ཚུར་གཏོང་ཡ་དེ་ཤོག་གུ་གི་དངུལ་དེ་ལོ་རེ་ཟེར་དགོས་རེད་བ། ཨོ་དེ་འདྲ་དངུལ་སྲང་7་གྱི་ལོ་རེ་ཟེར་ན་མ། དངུལ་སྲང་10་གི་ལོ་རེ་ཟེར་ན་མ། དངུལ་སྲང་100་ཐམ་པའི་ལོ་རེ་ཟེར་ན་མ། དེ་འདྲ་མང་པོ་ཡོད་རེད་བ། དེ་ཤོག་གུ་རེད་བ། ངོ་མ་བྱེད་ཀྱི་ཡིན་ན་ཤོག་གུ་རེད་བ། ཡིན་ནའི་དངུལ་གྱི་དོན་གང་ག་ཁོ་ཡིས་ཆོད་དགོས་རེད་བ། དངུལ་ཡི་དོན་དེ་ང་ཚོ་ཉོ་ཆ་རྒྱག་ཡ་ལ་སོགས་པ་དང་དེ་འདྲ་བྱེད་ཡ་ཕར་གཏོང་ཚུར་གཏོང་བྱེད་ཡ་ཚང་མ་ཐམས་ཅད་དེས་གོ་ཆོད་དགོས་རེད་མ་གཏོགས་ཡིད་ཆེས་ཆེས་དངུལ་རང་དགོས་དགོས་མ་རེད། དངུལ་མེད་པ་ཡིན་ནའི་ཨ་ནི་ཤོག་དངུལ་དེ་ཡིས་དངུལ་གོ་ཆོད་དགོས་རེད་བ། ཤོག་དངུལ་དེ་ཡིས་དངུལ་གོ་ཆོད་ཀྱི་ཡོད་ཙང་ཨ་ནི་སངས་རྒྱས་བྱོན་པ་དངོས་སུ་མ་ཚང་བ་ཡིན་ནའི་བླ་མ་བྱོན་པ་དེ་གོ་ཆོད་དགོས་རེད་ཟེར། སངས་རྒྱས་ཀྱི་དམ་ཆོས་བསྟན་པ་མ་ཚང་བ་ཡིན་ནའི་ང་ཚོ་བླ་མས་ཀྱིས་རང་ལ་ཆོས་བསྟན་པ་དེ་གོ་ཆོད་དགོས་རེད། ད་བསྟན་པ་གནས་པ་ཟེར་དེ་སངས་རྒྱས་སྐུ་མྱ་ངན་ལས་མ་འདས་བར་དུ་བརྩིས་པ་རེད་དེ། ཡིན་ནའི་སངས་རྒྱས་ཀྱི་བསྟན་པ་སྤྱིར་ད་ལྟ་500་པ་ཕྲག་10་ཡི་ནང་ནས་ད་ལྟ་ལུང་གི་བསྟན་པ་ཡིན་གསུངས་སོང་བ་དེ་ན་500་པ་ཕྲག་10་གོང་ག་མ་རྫོགས་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་གནས་ཀྱི་རེད་པ། དེའི་རྗེས་སུ་འཇུག་པ་ཟེར་དེ་ཁ་མེད་ཡ་ད་བྱེད་ས་ཡོད་རེད་བ། ཁ་མེད་ཡ་ད་བྱེད་ས། རང་ཉམས་སུ་ལེན་མ་ནུས་པ་ཡིན་ནའི་མི་གཞན་མ་ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་དེ་ཐོབ་པ་དེ་མིག་གིས་མཐོང་རྒྱུ་ཡོད་པ་ཡིན་ཙང་དེས་གོ་ཆོད་དགོས་རེད་ཟེར་བ་དེ་བཞི་པོ་དེ། ད་གཞན་འབྱོར་གཉིས་བརྩི་བ་ཟེར་མཁན་དེ་དངོས་སུ་ཚང་བ་དེ་རེད། དངོས་སུ་ཚང་བ། རང་གི་འཚོ་བ་ཟས་གོས་ལ་སོགས་པ་སྦྱིན་མཁན་ཡོད་པ། ཆོས་སྒྲུབ་པ་ལ་རང་གི་འཚོ་བ་ཟས་གོས་ལ་སོགས་པ་སྦྱིན་མཁན་དེ་ག་དེ་ཡིན་ནའི་ཡོད་རེད་བ། དགེ་བཤེས་འབན་གུང་རྒྱལ་གསུངས་པ་ནང་བཞིན་བྱས་ན་སྔར་ང་ཁ་གིས་ཟས་མ་རྙེད། ད་ཟས་ཀྱིས་ང་ཁ་མ་རྙེད་ཟེར་ནང་བཞིན་བྱས་ནས་རང་གིས་འཇོན་པ་ཡིན་ན་ད་རི་སྟོང་པ་དེ་འདྲ་ནི་མི་མེད་པའི་ལུང་སྟོང་བསྡད་པ་ཡིན་ནའི་ཟས་གོས་ཀྱིས་མ་ཕོངས་པ་དེ་འདྲ་ཡོང་གི་འདུག་བ། དེ་སྔར་སྟོན་པ་ཐུབ་པའི་དབང་པོ་འཁོར་ལོས་སྒྱུར་བའི་རྒྱལ་པོ་སྐྱེ་བ་ གཞིས་བྱེས་ཀྱི་དེ་ཚང་མ་ནང་བཞིན་རྗེས་འཇུག་གི་གདུལ་བྱ་ལ་ཡང་བསྔོ་ནས། འོ་དེ་གི་ཆོས་བྱེད་པ་ལ་དེ་ནས་འཚོ་བ་གིས་ཕོངས་པ་མི་སྲིད་ཟེར་ཏེ་དེ་ཏན་ཏན་ཡིན་མི་འདྲ་དང་། དེ་ཡིན་ཙང་ནི་གཞན་ཕྱིར་སྙིང་བརྩེ་བ་ཟེར་དེ་ང་ཚོ་ལ་དངོས་སུ་ཚང་བ་བྱས། གཞན་བཞི་པོ་དེ་དངོས་སུ་མ་ཚང་བ་ཡིན་ཀྱང་དོན་ཚང་བ་བྱས། དེ་ཡིན་ཙང་རང་རྒྱུད་ལྔ་དང་གཞན་རྒྱུད་ལྔ། དེ་10་པོ་དེ་ཚང་། དེ་འདྲ་སྣ་ཁ་མི་འདྲ་18་ཚོགས་པ་དེ་ཡིན་ན་རང་གིས་རང་ཧ་ལས་དགོས་པས། སྔར་མི་རྙེད་པ་ཞིག་ད་རེས་ནི་རྙེད་པ་རེད་བསམ་བསམ་རེ་མི་བྱེད་ན་དགའ་ལྷང་ལྷང་བྱས་ནས་བྱེད་དགོས་གོ། ད་གཉིས་པ་དོན་ཆེ་བ་སོགས་པ་ཟེར་ཡང་ན་དེ་18་པོ་དེ་རྙེད་ནས་ག་རེ་བྱེད་ག་ཟེར་གྱི་འདུག་ན་རྙེད་ནས་དོན་ཆེན་པོ་སྒྲུབ་རྒྱུ་ཡོད། དེ་རྙེད་པ་ཡིན་ན་དོན་ཆེན་པོ་སྒྲུབ་རྒྱུ་ཡོད་ཟེར། གཞན་དོན་ཆེན་པོ་སྒྲུབ་རྒྱུ་ཡོད་ན་སྒྲུབ་རྒྱུ་མེད་པ་ཡིན་ན་རྙེད་པ་ནི་རྙེད་པ་རང་རེད། ག་གེ་ཡོད་མ་རེད་བ། ང་ཚོ་ཨ་མ་གཅིག་གཅིག་གཅིག་ནོར་བུ་རེ་གཉིས་གཉིས་ནོར་བུ་རེ་ཟེར་ན་བོད་ལ་ནོར་བུ་མང་པོ་ཅིག་གོང་ཆེན་པོ་སྟེར་བྱས་ནས་ཡོང་ནས་གཡང་ཁང་ནང་ཡར་སློག་ཡ་དེ་འདྲ་ཡོང་། ཁོ་དོན་བྱས་ཡོད་མ་རེད། ད་ག་ཟེ་ད་རྩ་ཆེན་པོ་རེད་ཟེར་ནས་བཞག་བཞག་རེད་བ་ད། དོན་དག་ཅིག་བྱེད་དགོས་རེད་བ། དོན་དག་བྱེད་མ་ཐུབ་ན་ཨ་ནི་ཁོ་དོན་བྱེད་ནུས་པའི་དོན་ཚང་ཡོད་མ་རེད་བ། དོན་བྱེད་ནུས་པ་རེད་ཡོད་མ་རེད་བ། དེ་ཡིན་ཙང་དེ་ལྟ་བུ་ཆོས་18་དེ་ཡིན་ན་རྫོང་ཁག་པོ་ཞེ་དྲག་རེད། ཧ་ཅང་ནི་དེ་དཀའ་ལས་ཁག་པོ་རེད། ཨ་ནི་དཀའ་ལས་ཁག་པོ་ཡིན་ན་དེ་བྱུང་ནས་ག་རེ་བྱེད་ག་ཟེར་ན་བྱུང་ནས་ནི་དོན་ཆེན་པོ་སྒྲུབ་རྒྱུ་ཡོད། དེ་ཡང་དེ་ནི་གནས་སྐབས་ལ་ལྟོས་པའི་དོན་དེ་འགྲུབ་ཐུབ་ཀྱི་རེད། མཐར་ཐུག་ལ་ལྟོས་པའི་དོན་དེ་འགྲུབ་ཀྱི་རེད། དེ་ཙམ་གྱིས་མ་ཟད་པར་སྐད་ཅིག་མ་རེ་རེ་ལ་ལྟོས་ནས་དོན་ཆེ་བ་ཞིག་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། གནས་སྐབས་ལ་ལྟོས་པའི་དོན་དེ་ཡིན་ན་ང་ཚོ་གནས་སྐབས་ཤི་བྱས་ནས་ངན་སོང་དུ་མི་འགྲོ་བ་དང་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་དེ་ཡིན་ན་གལ་ཆེ་ཤོས་ཅིག་རང་གི་མདུན་དུ་ལྷག་དེ་ཤེས་དེ་གཙོ་བོ་དེ་རེད་བ་ད། ཚེ་འདི་ལས་ནི་ཕྱི་མ་དེ་གཙོ་ཆེ་ཡིན་ཙང་ཕྱི་མ་ག་རེ་རེད་ཟེར་ན་ཕྱི་མ་སྡུག་བསྔལ་མི་མྱོང་བ་ཅིག་དང་ཕྱི་མ་སྡུག་བསྔལ་བདེ་བ་ཅིག་དང་འཕྲད་དེ་ཡིན་ན་ད་ལྟ་ཉིད་ནས་ལག་ལེན་ལ་སྐྱེས་བྱས་ནས་དཀའ་ལས་རྒྱག་དགོས་ཡ་དེ་རེད་བ། གྲྭ་པ་བྱེད་དགོས་ཡ་དེ་རེད་བ། ཆོས་བྱེད་དགོས་ཡ་དེ་རེད་བ། མཆོད་པ་ལ་སོགས་པ་དེ་ཚོ་ཕུལ་དགོས་ཡ་དེ་ཚང་མ་ཐམས་ཅད་དེ་ཡི་ཆེད་དུ་རེད་བ། དེ་ཡིན་ཙང་དེ་རྟེན་དེ་ལ་འགྲུབ་ཐུབ་ཀྱི་རེད། ཕྱི་མ་ངན་སོང་དུ་མི་འགྲོ་བ་བྱེད་བྱས་ནས་ཕྱི་མ་ནི་བདེ་བ་དང་འཕྲད་ཡ་གི་ལྷ་མིའི་གོ་འཕང་དེ་ཡང་ནི་ལུས་རྟེན་དེ་འགྲུབ་ཐུབ་ཀྱི་རེད། དེ་ཡང་དཀའ་ལས་ཆེན་པོ་རྒྱག་མི་དགོས་པ་བྱས་ནས་ཆུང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 ་དུ་ལས་ཀ་བས་ལས་སླ་པོ་ཅིག་སྒོ་ནས་ནི་འགྲུབ་ཐུབ་ཀྱི་རེད་ཟེར། ལས་སླ་པོའི་སྒོ་ནས་འགྲུབ་ཐུབ་པ་ག་རེ་ཟེར་ན་སྔ་དྲོ་སྐད་ཅིག་མ་གཅིག་ཡིན་ན་ཡང་ནི་དེ་ལྟ་བུ་འགྲུབ་ཐུབ་ཀྱི་རེད་ཟེར། རྒྱུན་རིང་པོ་མི་འགོར་བ་བྱས་ནས། ལྷ་ཚངས་པ་དང་བརྒྱ་བྱིན་གྱི་ལུས་རྟེན་ཅིག་སྒྲུབ་དགོས་སོང་ན་ཡང་འགྲུབ་ཐུབ་ཀྱི་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་གི་ལུས་རྟེན་ཅིག་སྒྲུབ་དགོས་སོང་ན་ཡང་འགྲུབ་ཐུབ་ཀྱི་རེད། རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་རྟེན་རྣམ་པར་དག་པ་ཅིག་སྒྲུབ་དགོས་སོང་ན་ཡང་འགྲུབ་ཐུབ་ཀྱི་རེད། མཐོ་རིས་ཡོན་ཏན་བདུན་ལྡན་གྱི་ལུས་རྟེན་ཅིག་སྒྲུབ་ཀྱི་ཡིན་ན་འགྲུབ་ཐུབ་ཀྱི་རེད། ཐེག་མཆོག་འཁོར་ལོ་བཞི་ལྡན་གྱི་ལུས་རྟེན་ཅིག་སྒྲུབ་ཀྱི་ཡིན་ན་ཚེ་འདི་ཉིད་ལ་བས་ལས་སླ་པོ་ཅིག་ནང་འགྲུབ་ཐུབ་ཀྱི་རེད། དེ་ཡིན་ཙང་གནས་སྐབས་ལ་ལྟོས་པའི་དོན་ཆེ་བ་རེད། ལུས་རྟེན་གཞན་ཡིན་དེ་ལ་འགྲུབ་ཐུབ་ཀྱི་མ་རེད་བ། ལུས་རྟེན་གཞན་ཡིན་དེ་དཔེར་ན་དམྱལ་བ་ནང་འགྲུབ་ཐུབ་ཀྱི་མི་འདུག་བ། ཡི་དྭགས་འགྲུབ་ཐུབ་ཀྱི་མི་འདུག་བ། དུད་འགྲོ་འགྲུབ་ཐུབ་ཀྱི་མི་འདུག་བ། ལྷ་ཚེ་རིང་པོ་དེ་བས་ཀྱང་ག་པར་འགྲུབ་ཐུབ་ཡོད་མ་རེད་བ། དེ་ནི་ཡུལ་མཐའ་འཁོབ་དང་ཀླ་ཀློ་དང་རྒྱལ་བ་བཀའ་མེད་པ་དང་དེ་འདྲ་ཡི་ལུས་རྟེན་ལེན་པ་ཡིན་ན་དེ་འགྲུབ་ཐུབ་ཀྱི་མ་རེད་བ། དབང་པོ་མ་ཚང་བ་བྱས་པ་ཡིན་ན་འགྲུབ་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་བྱས་བྱས་ནས་ལོག་ལྟ་ཅན་ལ་སྐྱེས་པ་ཡིན་ན་དེ་འགྲུབ་འདོད་བྱེད་ཀྱི་མ་རེད་བ་གོ། འགྲུབ་རྒྱུ་ཕར་ལ་བཞག་ན་འགྲུབ་འདོད་བྱེད་ཀྱི་མ་རེད་བ། ད་དེ་ཚོའི་དེ་ལ་འགྲུབ་ཐུབ་ཡ་ཡོད་མ་རེད། ང་ཚོ་མིའི་ལུས་རྟེན་དེ་ལ་འགྲུབ་ཐུབ་ཀྱི་རེད། མིའི་ལུས་རྟེན་ཡིན་ན་ནི་བསྟན་པ་དང་མཇལ་བའི་དུས་ཚོད་དེ་ལ་འགྲུབ་ཐུབ་ཀྱི་རེད། བསྟན་པ་ཡིན་ན་ནི་ཀྱང་གདམས་ངག་ཟུང་འབྲེལ་གྱི་བསྟན་པ་དེ་ལྟ་བུ་དང་མཇལ་བའི་དེ་ད་རེས་མ་གཏོགས་ཁྱོན་ནས་བྱུང་མ་མྱོང་རེད། སྔ་མ་སོག་པོ་གཅིག་གིས་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་སྨོན་ལམ་རྒྱག་རོགས་བྱེད་ཟེར་ཡར་ཞུས་ནས་དལ་འབྱོར་གྱི་མི་ལུས་ཐོབ་པ་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་མང་པོ་ཅིག་ཡར་ཞུས་ཏེ་གཞན་ཡོང་གི་རེད། རྗེ་བླ་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་ཡ་དེ་ནི་ཁས་མ་ལེན་པ་རེད་ཟེར། དེ་ང་སྨོན་ལམ་བརྒྱབ་ནས་འགྲུབ་མ་འགྲུབ་དེ་ནི་ཧ་གོ་གི་མ་རེད་ཟེར་ནས་དེ་ལྟར་གསུངས་པ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་དེ་འདྲ་གསུངས་པ་རེད་གསུངས་འདུག་བ། དེ་ས་རྗེས་ཁ་པོ་ཞིག་ར་ཡིན་པ་རེད། ང་ཚོ་ད་ལྟ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཤམྦྷ་ལ་ནས་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་པ་རེད། དེ་ལྟར་ནས་སྐྱེས་པའི་སངས་རྒྱས་ཀྱི་དག་ཞིང་དེ་འདྲ་ནས་སྐྱེས་པའི་བྱང་ཆུབ་སེམས་དཔའ་ཚོ་གིས་ཤེས་བྱས་ནས་ནི་འཛམ་བུ་གླིང་པའི་མངལ་སྐྱེས་ཁམས་དྲུག་ལྡན་གྱི་མིའི་ལུས་རྟེན་ལ་སྐྱེ་བར་ཤོག་ཟེར་གྱི་སྨོན་ལམ་རྒྱག་དགོས། བྱང་ཆུབ་སེམས་དཔའ་ཚོ་གིས་ང་རང་ཚོའི་ལུས་རྟེན་དེ་ལ་ཚུར་སྨོན་དགོས། ང་རང་ཚོ་གིས་བྱང་ཆུབ་སེམས་དཔའ་ཚོ་ལ་ཕར་སྨོན་དགོས། དེ་ག་རེ་རེད་ཟེར་ན། བདེ་བ་ཅན་གྱི་ཞིང་ཁམས་ན་བཞུགས་པ་ཡིན་ན་གདམས་ངག་ཟུང་འབྲེལ་གྱི་བསྟན་པ་དེ་ལྟ་བུ་ཉམས་སུ་བླངས་བྱས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡོང་གི་མ་རེད་པ། དེ་མེད་པ་ཡིན་ན་འཛམ་བུ་གླིང་པའི་མངལ་སྐྱེས་ཁམས་དྲུག་ལྡན་ཅིག་ལ་སྐྱེས་པ་ཡིན་ན་གསང་སྔགས་བླ་མེད་ཀྱི་ལམ་ཉམས་སུ་བླངས་ནས་ཚེ་དེ་ཉིད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་དེ་ཡོད་རེད་པ། ནུས་པ་ཡོད་རེད་པ། དེ་ས་བདེ་བ་ཅན་གྱི་བྱང་ཆུབ་སེམས་དཔའ་དང་སེམས་ཅན་ལ་སྙིང་རྗེ་དེ་ཡིན་ན་སྐོམ་པ་ཆུ་འདོད་པ་ལ་ལྷག་ལ་བྱས་ནས་པས་སྙིང་རྗེ་ལྷག་པར་དུ། སྡུག་བསྔལ་ཅན་གྱི་སེམས་ཅན་ལ་སྡུག་བསྔལ་ལས་བྲལ་བ་དེ་ལ་སྐད་ཅིག་སྔ་ཕྱི་ལ་ཡང་སྔ་མ་ལྡོག་ཐུབ་པ་དེ་འདྲ་ཅིག་སྙིང་རྗེ་ཡོད་རེད་བ། སྙིང་རྗེ་ཡོད་སོང་ཙང་དེ་ལྟ་བུ་སེམས་ཅན་སྡུག་བསྔལ་ལས་ཡར་བྲལ་བར་བྱེད་པ་ལ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་རེད། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་མགྱོགས་པོ་ཅིག་ཐོབ། མགྱོགས་པོ་ཅིག་ཐོབ་པ་ཡིན་ན་སེམས་ཅན་གྱི་སྡུག་བསྔལ་དེ་མགྱོགས་པོ་ཡར་བྲལ་ཐུབ་པ་རེད་བ། དེ་འདྲ་ཡིན་ཙང་འཛམ་བུ་གླིང་པའི་ལུས་རྟེན་དེ་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་དགོས་དེ་ཡིན་པ་རེད། ས་བདེ་བ་ཅན་གྱི་བྱང་ཆུབ་སེམས་དཔའ་ཚོ་གིས་སྨོན་གནས་ལས་བྱེད་དེ་ཀྱི་ལུས་རྟེན་དེ་ང་རང་ཚོ་རྙེད། ང་རང་ཚོ་རྙེད་པ་དེ་དེ་ནས་བསྙེན་བཀུར་མཆོད་པ་ཅིག་མ་བྱས་པ་ཡིན་ན་དེ་འཕྲོ་བརླག་ཞེ་པོ་ཅིག་འགྲོ་གི་རེད། ཚེ་འདི་ལ་ང་ཚོ་ད་ག་ནང་བཞིན་དག་ཞིང་ལ་སྐྱེ་ཡག་གི་སྨོན་ལམ་རྒྱག་དག་ཞིང་ལ་སྐྱེ་ཡག་གི་རྒྱུ་བསགས་བྱས་ནས་དག་ཞིང་ལ་སྐྱེ་ཐུབ་ཀྱི་རེད་པ། བྱང་ཤམྦྷ་ལ་ཟེར་འདྲ་མི་དང་། དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་འདྲ་མི་བདེ་བ་ཅན་གྱི་ཞིང་ཁམས་ཟེར་འདྲ་མི་དེ་ཚོ་ལ་ཚེ་འདི་ཉིད་ལ་ནི་འགྲོ་ནས་འགྲོ་རྒྱུ་ཡོད་པ་ཅིག་རེད་པ། འགྲོ་རྒྱུ་ཡོད་པ་ཡིན་ཙང་གནས་སྐབས་ལ་ལྟོས་པའི་དོན་ཆེ་བ་ཟེར་དེ་ཡིན་པ་རེད། མཐར་ཐུག་ལ་བརྟེན་པའི་དོན་ཆེ་བ་ཟེར་མཁན་དེ་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་རྟེན་དེ་ཉིད་ལ་འགྲུབ་ནུས་དགོས་རེད་བ། དེས་ན་དགྲ་བཅོམ་པའི་གོ་འཕང་སྒྲུབ་མཁན་གྱི་སྔར་དགྲ་བཅོམ་པའི་མང་པོ་བྱུང་བ་རེད། དགྲ་བཅོམ་པ་ཐོབ་ཡས་ཀྱི་ལུས་རྟེན་དེ་དང་རང་གི་ཐོབ་དེ་ལུས་རྟེན་གཉིས་པོ་དེ་ལུས་རྟེན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད་བ། ལུས་རྟེན་ཆ་ནས་གཅིག་པ་གཅིག་རྐྱང་རེད། ཁོང་གིས་ནི་ཉམས་ལེན་བྱས་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་རེད། ང་ཚོ་ཉམས་ལེན་མ་བྱས་ནས་དགྲ་བཅོམ་པའི་གོ་འཕང་མ་ཐོབ་རེད་མ་གཏོགས་ལུས་རྟེན་ཆ་ནས་བསླུ་བ་ཡོད་མ་རེད། ལུས་རྟེན་ཆ་ནས་སོ་ཐར་གྱི་སྡོམ་པའི་རྟེན། སོ་ཐར་གྱི་སྡོམ་པའི་རྟེན་དུ་རུང་བ་ཞིག་དགོས་ཀྱི་རེད་བ། ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སོ་ཐར་གྱི་སྡོམ་པའི་རྟེན་དུ་རུང་བའི་ལུས་རྟེན་དེ་ང་རང་ཚོ་ལུས་རྟེན་དེ་རེད་མ་གཏོགས་དུད་འགྲོ་ལ་སོགས་པ་དེ་ཚོ་སྐྱེས་པ་དེ་ཡིན་ན་སོ་ཐར་གྱི་སྡོམ་པའི་ཞིང་མ་རེད་བ། ཁོ་ཞིང་མ་ཡིན་པ་ཆགས་རེད། དེ་ལྟ་བུ་དེ་ང་རང་ཚོ་ཚང་བསྡད་ཡོད་རེད། ད་ག་ནང་བཞིན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཀྱི་ལུས་རྟེན་དེ་ང་རང་ཚོ་ཚང་བ་རེད། སྔོན་གྱི་རྗེ་བཙུན་མི་ལ་རས་པ། རྗེ་བཙུན་མི་ལ་རས་པ་དང་ང་རང་ཚོ་ལུས་རྟེན་ཆ་ནས་ཁྱད་པར་ཡོད་པ་མ་རེད། ད་ལྟའི་ང་ཚོའི་ལུས་རྟེན་དེ་ཕྲ་དང་ང་ཚོའི་ལུས་རྟེན་དེ་སྟོབས་ཆེ་ཡོད་རེད། རྗེ་མི་ལའི་ལུས་རྟེན་དེ་ལས། ད་རྗེ་མི་ལ་དེ་ནང་ལོགས་བཞུགས་མཁན་གྱི་སེམས་དེ་སྙིང་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ཙང་སྐུ་ཚེ་དེ་ལ་སངས་རྒྱས་པ་རེད། ང་རང་ཚོ་ལུས་རྟེན་དེ་རྗེ་མི་ལའི་ལུས་རྟེན་ལས་ལྷག་ཏུ་ཞིག་ཡོད་རེད། ནང་ལོགས་བཞུགས་མཁན་དེ་ཡག་པོ་ཅིག་མེད་པ་ཡིན་ཙང་ད་ལྟ་ཡི་བར་དུ་ལུས་པ་རེད་བ། ད་ལྟ་ཡི་བར་དུ་ལུས་པ་རེད། རྗེ་མི་ལ་གིས་ནི་སྔ་མ་སྐྱེ་བ་སྔ་མ་དེ་འདྲ་ལ་དཔེ་ཞེ་པོ་ཅིག་དཔེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཞེ་པོ་ཅིག་ཡིད་ཆེས་རེད། ཁྱེད་རང་ག་རེ་ག་རེ་སྐྱེ་བ་ལེན་པ་རེད་ཟེར་སློབ་མ་ཚོ་ཡར་ཞུས་ཏེ། ང་སྔ་མ་ན་ནི་ངན་སོང་ནས་ཡར་ཡོང་གི་ཅིག་ཡིན། ང་ཡང་ནི་སྐྱེ་བ་གཅིག་དམྱལ་བ་ན་ཡོད། ང་ཡང་སྐྱེ་བ་གཅིག་དུད་འགྲོ་ན་ཡོད། ང་ཡང་སྐྱེ་བ་གཅིག་ཡི་དྭགས་ན་ཡོད། ང་ཡང་སྐྱེ་བ་གཅིག་ནི་མི་ན་ཡོད་ཟེར་དེ་འདྲ་གསུངས་པ་རེད་བ། དེ་ལྟར་སྐྱེ་བ་སྔ་མ་ཚོ་ལ་སངས་རྒྱས་རྒྱས་ཚར་ཁྱེད་དེ་འདྲ་བྱས་མེད་པ་རེད། སངས་རྒྱས་རྒྱས་པ་བྱས་མེད་པ་རེད། སོ་སོ་སྐྱེ་བོ་ཐ་མལ་པ་ཞིག་ལམ་ཉམས་སུ་བླངས་བྱས་ནས་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རེད། ད་ལུས་རྟེན་ཆ་ནས་ང་རང་ཚོ་དེ་འདྲ་ཞིག་རྙེད་བསྡད་པ་རེད་བ། དེ་འདྲ་ཡིན་གྱི་མ་རེད་ཟེར་སློབ་མ་ཚོ་ཡར་ཞུས་ཏེ། ཡིན་ནའི་ཁྱེད་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ལ་སྐུར་བ་བཏབ་པ་རེད་ཟེར་གསུངས་འདུག་བ། གསང་སྔགས་རྡོ་རྗེ་ཐེག་པ་སོ་སོ་སྐྱེ་བོ་ཐ་མལ་པ་ཞིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་ཟེར་དེ་ནི་མ་བདེན་པ་རེད་ཟེར་དེ་འདྲ་བཀའ་གནང་བ་རེད་བ། དེ་ཡིན་ཙང་ལུས་རྟེན་ཆ་ནས་ང་རང་ཚོ་རྗེ་མི་ལ་རྙེད་བསྡད་མཁན་ལུས་རྟེན་དེ་དང་ང་ཚོའི་ལུས་རྟེན་གཉིས་གཅིག་པ་རེད། ད་ག་ནང་བཞིན་དགེ་ལུགས་པ་ལ་ང་ཚོ་རྒྱལ་བ་དབེན་ས་པ་ཆེན་པོའི་ལུས་རྟེན་དེ་དང་ང་རང་ཚོའི་ལུས་རྟེན་གཉིས་པོ་དེ་ལུས་རྟེན་ཆ་ནས་གཅིག་པ་གཅིག་རྐྱང་རེད་བ། ཡིན་ནའི་རྒྱལ་བ་དབེན་ས་པ་ཆེན་པོའི་སྐུ་ཚེ་དེ་ལ་ཟུང་འཇུག་གི་གོ་འཕང་བརྙེས་པ་རེད་བ། དེ་ཡིན་ཙང་ནི་མཐར་ཐུག་ལ་ལྟོས་པའི་དོན་ཆེ་བ་ཟེར། མཐར་ཐུག་ལ་ལྟོས་པའི་དོན་ཆེ་བ་ཟེར་དེ་དེ་ཡིན་པ་རེད། མཐར་ཐུག་ལ་ལྟོས་པའི་དོན་ཆེ་བ། སྐད་ཅིག་མ་རེ་རེ་ལ་ལྟོས་ནས་དོན་ཆེ་བ་ཟེར་ཏེ། སྐད་ཅིག་མ་གཅིག་ཡང་ནི་ང་ཚོ་ཕངས་སེམས་བྱེད་དགོས། དོན་མེད་དུ་འདའ་བ་ཡིན་ན་དེ་ནི་ཕངས་སེམས་བྱེད་དགོས། སྐད་ཅིག་མ་གཅིག་རེ་ལ་ཕངས་སེམས་ག་འདྲ་བྱེད་དགོས་རེད་ཟེར་ན། ནི་ཆུ་ཚོད་1་ཡོད་དེ་ལ་ང་ཚོ་སྦྱོར་བའི་ཆོས་དྲུག་འདྲ་མི་གཏོང་། བླ་མ་མཆོད་པ་འདྲ་མི་གཅིག་འདོན། དེ་འདྲ་འདྲ་ཅིག་བྱས་ནས་ནི་མཎྜལ་དང་ཕྱག་དང་སྐྱབས་འགྲོ་ལ་སོགས་པ་དེ་ཚོ་བསགས་པ་ཡིན་ནའི་ཏོག་ཙམ་ཅིག་འདོན་པ་ཡིན་ནའི་ཆུ་ཚོད་1་རེ་ལ་རྫོགས་འགྲོ་གི་རེད་བ། ད་ཆུ་ཚོད་1་རེ་ལ་དགེ་བ་སྟོབས་ཆེན་པོ་ད་ག་འདྲ་མི་ཅིག་བསགས་ཚར་རེད་བ། རྫོགས་རྒྱུ་མེད་པ་ཅིག་དཔེར་ན་ཐོག་མར་ཀུན་སློང་ཡག་པོ་ཅིག་བཅོས། མཐར་བསྔོ་བ་ཡག་པོ་ཅིག་བྱས་པ་ཡིན་ན་དུས་ནམ་ཡང་ཟད་རྒྱུ་མེད་པ། རྫོགས་རྒྱུ་མེད་པའི་ནི་འབྲས་བུ་སྨིན་ཡས་ཀྱི་རྒྱུ་མང་པོ་ཅིག་ཆུ་ཚོད་1་རེ་ལ་བསགས་ཐུབ་པ་རེད་བ། དེ་ཆུ་ཚོད་1་རེ་ལ་དོན་མེད་དུ་འདའ་རུ་བཅུག་བྱས་ནས་ད་ག་ཟེ་ད་འཇིག་རྟེན་བྱ་བ་ལ་སོགས་པ་དེ་འདྲ་བྱེད་ཀྱིན་ནས་དེ་བྱས་པ་ཡིན་ན་དེ་ནས་ནོར་བུ་རང་གི་ལག་ཏུ་ཡོད་པ་དེ་འཕྲོ་བརླག་ལ་གཏོང་བ་རེད་བ། ལྷག་མ་ང་རང་ཚོ་ཇོ་བོ་ཡིད་བཞིན་ནོར་བུ་ཞབས་པད་ལ་ཐོག་མ་ནས་ཞབས་པད་ལ་སུས་སྤེལ་དགོས་ཐོབ་པ་ཡིན་ནའི་དེ་ནོར་བུ་དགོས་འདོད་སྐོང་རྒྱུ་དེ་དེ་ཡོད་རེད། དགོས་འདོད་སྐོང་རྒྱུ་དེ་དེ་ཡོད་པ་ཡིན་ཙང་དེ་ལྟ་བུ་དེ་སྨོན་ལམ་ག་རེ་རྒྱག་གི་ཡིན་ན་འགྲུབ་ཀྱི་ཡོད་ཟེར་ནས་ཇོ་བོ་རིན་པོ་ཆེ་མཇལ་ཡས་དེ་ལ་ཞོགས་ཀས་ཧ་ཐོག་ཞེ་པོ་ཅིག་རྒྱག་དགོས་ནོ་བ། འཚང་ཁ་ཞེ་དྲག་རྒྱག་བྱས་ནས་ཧོང་ལས་སླེབས་ཡས་ཀྱི་དེ་བྱེད་དགོས་རེད་བ། ཧོང་ལས་སླེབས་ཡས་དེ་ག་རེ་རེད་ཟེར་ན་ཞོགས་ཀས་དེ་པུས་མོ་སྐོར་ལ་ནོར་བུ་དེ་སྐོར་ར་རྒྱག་ནས་པུས་མོ་སྐོར་ལ་སླེབས་དགོས་རེད། ཨ་ནི་མི་མཇལ་ཁ་གཅིག་ཞུས་གཉིས་ཞུས་དེ་སྐོར་ལ་ཨ་ནི་ནོར་བུ་དེ་ཡར་ཡར་འགྲོ་ནས་དབུ་ཡི་སྤྱི་གཙུག་ལ་ཡར་འགྲོ་དགོས་རེད། དེ་སྨོན་ལམ་རྒྱག་མི་དགོས། ང་རང་ཚོ་ནོར་བུ་དགོས་འདོད་སྐོང་རྒྱུ་རང་གི་ལག་ཏུ་ཡོད་པ་རེད། ནོར་བུ་དགོས་འདོད་སྐོང་རྒྱུ་ག་རེ་གསོལ་བ་བཏབ་ཀྱི་ཡིན་ནའི་ང་རང་ཚོ་སྒྲུབ་ཐུབ་ཡས་ཀྱི་རང་གི་ལག་ཏུ་ཡོད་རེད། དེ་ལས་ནི་སྙིང་པོ་སྒྲུབ་འདོད་ཀྱི་བློ་གང་ཡང་མ་སྐྱེས་པ་བྱས་ནས་གཞན་གྱི་ལ་རེ་ཁ་འགྲོ་ཡས་དེ་ཡིན་ན་རང་གི་བླུན་པ་ཡིན་ན་བླུན་པ། ལྐུགས་པ་ཡིན་ན་ལྐུགས་པ་ཅིག་རེད། སོ་སོ་སོ་སོའི་ལག་ཏུ་ནོར་བུ་ཡོད་པ་དེ་བེད་སྤྱོད་ཅི་ཡང་མ་གཏོང་བ་ཅིག་ཏུ་བཞག་ཞེ་དྲག་ལྐུགས་པ་རེད། དེ་ཡིན་ཙང་དོན་བརྒྱུད་ལ་སྙིང་པོ་ལེན་པ་དེ་ཡིན་ན་ནི་སྐད་ཅིག་མ་གཅིག་ཡིན་ན་ཡང་འཕྲོ་བརླག་གཏོང་བ་དེ་ཧ་ཅང་ཕངས་པོ་རེད། སྐད་ཅིག་རེ་རེ་ལ་ལྟོས་པའི་དོན་ཆེ་བ་ཟེར། སེ་གོལ་གཅིག་གཏོང་ཡ་ཡོད་ཚད་དེ་ལ་ཡང་ནི་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཐུབ་པ་རེད། སེ་གོལ་གཅིག་གཏོང་ཡ་ཡོད་ཚད་དེ་ལ་སེམས་བཟང་པོ་ཅིག་སྐྱེས་པ་ཡིན་ན་སེམས་བཟང་པོ་དེ་ཡོང་གི་སྐྱེ་བ་ཕྱི་མ་དེ་ལ་ནི་མང་པོ་ཅིག་འགྲུབ་ཐུབ་ཀྱི་རེད་བ། སེ་གོལ་གཅིག་གཏོང་ཡ་ཡོད་ཚད་དེ་ལ་འཕྲོ་བརླག་ཅིག་གཏོང་པ་ཡིན་ན་ནི་འཕྲོ་བརླག་དེ་ཡང་རྒྱ་ཆེན་པོ་ཞེ་པོ་ཅིག་གཏོང་བ་རེད་བ། ད་ག་ཟེ་འཇིག་རྟེན་འདི་ཡི་ཅ་ལག་འཕྲོ་བརླག་གཏོང་བ་ཙམ་མ་ཡིན་པ། འཇིག་རྟེན་འདི་ཡི་ཅ་ལག་དཔེར་ན་ང་རང་ཚོ་ནོར་བུ་འདྲ་ཅིག་རྙེད། དེའི་བེད་སྤྱོད་གང་ཡང་མ་གཏོང་བ་བྱས་ནས་ཕར་བརླག་རུ་བཅུག་ཅིག་ཕར་བརླག་བཅུག་པ་ཡིན་ན་ཞེ་དྲག་མེད་དེ་ལྐུགས་པ་རེད་ཟེར་གི་རེད། ལྐུགས་པ་ཞེ་དྲག་རེད། ཁོ་ཚེ་འདི་ལ་ནོར་བུ་དེ་ལ་བེད་སྤྱོད་གཏོང་གི་ཡིན་ན་ཅི་ཤང་ཅིག་བསྡད་རྒྱུ་རེད་དེ། ཁོ་འཕྲོ་བརླག་བཏང་བྱས་ནས་ད་ག་གེ་མེད་སྤྲང་པོ་ཅིག་བསྡད་བཞག་ཟེར་གི་རེད་བ། དེ་མི་ལྐུགས་པ་རེད་རེད་བ། ད་ལྐུགས་པ་རེད་བ། དེ་ལས་ལྷག་གི་ཟེར། ནོར་བུ་དེ་ག་རེ་རེད་ཟེར་ན་མ་ཤི་ཚུན་ཆད་ཀྱི་ཁོ་སྐྱིད་པོ་ཅིག་ཡོང་གི་རེད་མ་གཏོགས་ཚེ་ཕྱི་མ་ནི་ག་གེ་ཕན་མ་རེད། ཕན་མ་རེད། ཚེ་འདི་ང་རང་ཚོ་ད་ལུས་རྟེན་དེ་འཕྲོ་བརླག་གཏོང་པ་དེ་ཡིན་ན་སྐྱེ་བ་གཏན་གྱི་འདུན་མ་འཕྲོ་བརླག་གཏོང་བ་རེད། སྐྱེ་བ་གཏན་གྱི་འདུན་མ་སྐྱེ་བ་འབུམ་ཕྲག་མང་པོ་འཕྲོ་བརླག་གཏོང་བ་རེད། དེ་ལ་ནི་དོན་མེད་དུ་བྱེད་རྒྱུ་ཡོད་མ་རེད། དོན་ཡོད་པ་ཞིག་ དོན་ཡོད་པ་ཅིག་དོན་མེད་དུ་གདའ་བ་ལ་ཞེ་དྲག་ཕངས་བྱས་ནས། དོན་ཡོད་པ་ཅིག་སྙིང་པོ་ཅིག་རང་གི་ལག་ན་ཡོད་པ་དེ་རང་གི་ནུས་པ་དང་ལྡན་པའི་སྒོ་ནས་ནི་སྙིང་པོ་བླང་དགོས་རེད། སྙིང་པོ་ཅིག་ཡིན་གཅིག་མིན་གཅིག་བླང་དགོས་རེད་ཟེར། དེ་དལ་འབྱོར་དོན་ཆེ་བ་ཟེར་དེ་ཡིན་པ་རེད། དལ་འབྱོར་དོན་ཆེ་བ་ཟེར། ད་རྙེད་དཀའ་བ་ཟེར་དེ། ཨོ་གི་ཏོ། གསུམ་པ་རྙེད་དཀའ་བ་གསུངས་པས། ད་ང་ཚོ་དཔེ་ཡི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། རྒྱུ་ཡི་སྒོ་ནས་རྙེད་དཀའ་བ་ཟེར། ད་ལྟ་དེ་རྒྱུ་ཡི་སྒོ་ནས་རྙེད་དཀའ་བ་དེ་སྔོན་ལ་གསུངས་འདུག་བ། སྔ་མ་གསུང་བཤད་ནང་དེ་སྐོར་ལས་ངོ་བོའི་སྒོ་ནས་རྙེད་དཀའ་བ་དང་། དཔེ་ཡི་སྒོ་ནས་རྙེད་དཀའ་བ་དེ་སྔོན་ལ་གསུངས་གལ་སུ་ད་ལྟ་ཅི་གནང་དགོས། ཨེ་ས་དཔེ་ཡི་སྒོ་ནས། ངོ་བོའི་སྒོ་ནས་རྙེད་དཀའ་བ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ང་ཚོ་སྤྱིར་བཏང་མི་ཟེར་གྱི་འགྲོ་བ་རིགས་དྲུག་ཡི་ནང་ནས་མི་ཟེར་མཁན་དེ་འགྲོ་བ་གཞན་མ་ལས་ཉུང་བ་ཡོད་རེད། 400་པ་ལས་ཕལ་མོ་ཆེ་ན། སྐྱེ་བོ་ནི་དམ་པ་མ་ཡིན་ཆུང་ཡིན་ཚུལ། དེ་ན་སོ་སོ་སྐྱེ་བོ་ནི་ཕལ་ཆེར་ངེས་པར་ངན་འགྲོར་འགྲོ་ཟེར་འདུག་བ། དེ་ཡིན་ཙང་ངན་འགྲོ་དང་བདེ་འགྲོ་གཉིས་ཀ་ནས་ཀྱང་རྙེད་དཀའ་བ་རེད། བདེ་འགྲོ་དང་ངན་འགྲོ་གཉིས་ཀ་ནས་ཀྱང་ནི་མི་ཡི་ལུས་རྟེན་ཐོབ་པ་དེ་རྙེད་དཀའ་རེད། ག་རེ་རེད་ཟེར་ན། སོ་སོ་སྐྱེ་བོ་མང་ཆེ་བ་བསོད་ནམས་མ་ཡིན་པ་དེ་ངང་ངམ་ཤུགས་ཤུགས་ཀྱིས་བསགས། བསོད་ནམས་དགེ་བའི་ལས་དེ་ནི་འབད་རྩོལ་ཆེན་པོ་མ་གཏོགས་བསགས་མ་ཐུབ་པ་དེ་འདྲ་ཡིན་ཙང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པའི་སྐབས་ལ་ནི་ང་ཚོ་ངན་འགྲོ་དང་བདེ་འགྲོ་ནས་ཤེས་བྱས་ནས་ངན་འགྲོ་ནས་འགྲོ་བ་དེ་ས་ཆེན་པོ་གི་རྡུལ་དང་འདྲ་བ་དང་། ངན་འགྲོ་དང་བདེ་འགྲོ་གཉིས་ནས་ཤི་འཕོས་ནས་བདེ་འགྲོ་འགྲོ་བ་དེ་དེ་བཞིན་གཤེགས་པའི་ཕྱག་སེན་གྱི་རྩེ་མོ་ལ་ཆགས་པའི་ས་དེ་དང་མང་ཉུང་དེ་ཙམ་ཞིག་མ་གཏོགས་ཡོད་མ་རེད། དེ་ཙམ་ཞིག་མ་གཏོགས་ཡོད་མ་རེད། སྤྱིར་ངན་འགྲོ་དང་བདེ་འགྲོ་གཉིས་ནང་ནས་ཀྱང་མང་ཉུང་དེ་འདྲ་ཤོར། དེའི་ནང་ནས་བདེ་འགྲོའི་ནང་ནས་ཀྱང་ང་ཚོ་ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་པ་དེ་དེ་བས་ཀྱང་དཀོན་པོ་རེད། དེ་བས་ཀྱང་དཀོན་པོ་དཀོན་པོ་རེད། ཉུང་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 ཅིག་མ་གཏོགས་ཡོད་མ་རེད། ཨ་མ་ཡ་ནི་ཆོས་ཉན་ས་ནི་རྒྱ་མི་ཞིག་ཡོད་པ་བྱས་ན་བླ་མ་རྒྱ་ནག་ནང་འགྲོ་མ་མྱོང་ཟེར་ས་བྱས་པ་རེད་ཟེར་ཏེ་དེ་འདྲ་ལས་བསམ་བློ་གཏོང་རྒྱུ་ཡོད་མ་རེད། སྤྱིར་འཛམ་བུ་གླིང་གི་མི་མང་པོ་ཡོད་པ་རེད་དེ། སྤྱིར་ཨ་ནི་འགྲོ་བ་རིགས་དྲུག་གཞན་ལས་དཔག་པ་ཡིན་ན་དེ་ཙམ་ཞིག་མང་པོ་མ་རེད་པ། སྤྱིར་ང་རང་ཚོ་མི་མང་པོ་ཞེ་དྲག་མཐོང་ཡ་ཡོད་རེད་པ། ད་རེས་མཐོང་ཡ་ཡོད་རེད། མི་དུང་ཕྱུར་ནས་དུང་ཕྱུར་བརྩི་ཡོད་རེད་པ། དུང་ཕྱུར་དེ་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་དུད་འགྲོ་དང་མི་གཉིས་མང་ཉུང་ག་ཚོད་ཤོར་གྱི་འདུག་དེ་ཅི་ལྟ་སྟེ་མི་གཅིག་ཙམ་ཤོང་ཡ་གི་ས་ཆ་དེ་ནང་ལ་དུད་འགྲོ་ག་ཚོད་དང་ག་ཚོད་ཡོད་རེད། ད་ག་ནང་བཞིན་བྱས་ནས་ཕྱི་ལོགས་ལ་ཤིང་ནགས་སྐེད་དང་ཆུ་ཁ་དང་། ད་ག་ནང་བཞིན་བྱས་ནས་སྤང་སྐེད་ལ་དེ་བ་མི་གཅིག་བསྡད་ས་གི་ཚད་ཙམ་ཞིག་དེ་ལ་དུད་འགྲོ་ཡོད་ན་བརྒྱ་སྟོང་མང་པོ་ཅིག་ཡོང་གི་འདུག་བ། བརྒྱ་སྟོང་མང་པོ་ཡོང་གི་འདུག་བ། དེ་ཡིན་ཙང་སྤྱིར་ནི་མི་ལས་དུད་འགྲོ་མང་བ་ཡོད་རེད་བ། དུད་འགྲོ་ལས་ཀྱང་ང་རང་ཚོ་མིས་མ་མཐོང་བ་མ་གཏོགས་ཡི་དྭགས་མང་བ་ཡོད། ཡི་དྭགས་དེ་ང་རང་ཚོ་འཁྲིས་ལ་དེ་བ་ལས་ཡི་དྭགས་བསྡད་བསྡད་པ་རེད། ཡི་དྭགས་ག་པ་ག་ས་ས་ཆ་དེ་ནི་མ་ཆད་ཟེར་ཆུ་ནི་ཡོད་མེད། ག་པ་ག་ས་ཡོད། ཡི་དྭགས་ཀྱི་གནས་གཙོ་བོ་དེ་ནི་དེ་ནི་མར་ས་འོག་ཏུ་དཔག་ཚད་500་བྱས་པ་དེ་ཡིན་ཟེར་ན་རྒྱལ་པོ་ཁོ་སུ་ཡིན་དེ་ནི་ཡོད་རེད་དེ། ཡིན་ན་ཡང་ཡི་དྭགས་ཁ་སྤོ་བ་ལྟ་བུ་དེ་ག་པ་ག་ས་ཡོད་རེད། དུད་འགྲོ་ལས་མང་ཟེར་གྱི་ཡི་དྭགས་ཆགས་འདུག་ཡི་དྭགས་ལས་མང་བ་དམྱལ་བ་ཆགས་ཡོད། དེ་འདྲ་ཡིན་ཙང་ངན་སོང་གསུམ་ལ་བལྟ་གི་ཡིན་ན་ང་ཚོ་མི་དེ་ཉུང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 ་ཅིག་ལས་ཡོད་མ་རེད། མང་པོ་ཡོད་པ་ཞིག་མཐོང་བ་རེད་དེ། སྤྱིར་དུད་འགྲོ་ལ་བལྟ་གི་ཡིན་ན་མི་ཉུང་ཉུང་ཅིག་མ་གཏོགས་མི་འདུག་ཨང་། དེ་ཡིན་ན་ནི་མི་ཡིན་ན་ནི་དལ་འབྱོར་གྱི་མི་ལུས་ཐོབ་པ་དང་དལ་འབྱོར་གྱི་མི་ལུས་མ་ཐོབ་པ་ག་ཚོད་འདུག་མི་ཁོམ་པའི་གནས་སུ་ལྷུང་བསྡད་མཁན་གྱི་མི་ག་ཚོད་འདུག་དེ་ཚོ་མང་བ་རེད་པ། མི་ཁོམ་པའི་གནས་སུ་མ་ལྷུང་བ་དེ་ཉུང་བ་རེད་པ། དེ་ཡིན་ན་ནི་ཅིག་བསྟན་པ་དང་མཇལ་བ་དེ་ཉུང་བ་རེད་པ། སངས་རྒྱས་ཀྱི་བསྟན་པ་དེ་མགྲོན་གྱི་དང་མོའུ་འགལ་དེ་ཚོའི་དབྱེ་བ་ཅིག་ཕྱེ་བྱས་ནས་མང་ཉུང་ལ་བལྟ་གི་ཡིན་ན་ནི་མོའུ་འགལ་བསྐལ་པ་མང་པོ་དག་དེ་སྐོར་ལས་མགྲོན་གྱི་བསྐལ་པ་ཅིག་རེད་ཟེར་མ་གཏོགས་དག་གི་མི་འདུག་བ། མགྲོན་གྱི་བསྐལ་པ་དག་ཚོད་རེ་ལས་ནི་སངས་རྒྱས་ཀྱི་བསྟན་པ་ཡོད་ཡོད་པ་མ་རེད་པ། བར་བསྐལ་80་ཐམ་པ་ཡིན་ན་ནི་བར་བསྐལ་60་ཐམ་པ་རེ་ལ་སངས་རྒྱས་ཟེར་གྱི་སྒྲ་ཙམ་ཞིག་གོ་ཡ་ཡོད་མ་རེད་པ། ཡོད་མ་རེད། བར་བསྐལ་20་ཐམ་པ་ལ་ཡོད་མ་རེད། བར་བསྐལ་20་ཐམ་པ་ཡིན་ན་ནི་བསྐལ་པ་ཡར་འཕེལ་བའི་སྐབས་སུ། ཡར་འཕེལ་འགྲོ་བའི་སྐབས་སུ་སངས་རྒྱས་ཀྱི་བསྟན་པ་དར་གི་མི་འདུག་བ། བསྐལ་པ་མར་འགྲིབ་པའི་སྐབས་སུ་མ་གཏོགས་དར་གི་མི་འདུག་བ། དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་དེ་ལས་མ་སྐྱེས་པའི་ཅིག་བྱས་ནས་མི་ཡི་ལུས་རྟེན། སྤྱིར་འགྲོ་བ་རིགས་དྲུག་ཡིན་ན་ནི་དཀོན་པ་དེ་མི་ཡི་ལུས་རྟེན་རེད། དེ་ཐོབ་པ་རེད། མི་ཡི་ལུས་རྟེན་ཡིན་ན་ནི་ཆོས་ཁས་ལེན་མཁན་དང་མ་ལེན་མཁན་ཡིན་ན་ནི་ཆོས་ཁས་ལེན་མཁན་ཅིག་ལ་བྱེད་པ་རེད། ཆོས་ཁས་ལེན་མཁན་ཡིན་ན་ནི་ཀྱང་ཆོས་བྱེད་ཤེས་པ། རང་གི་བླང་དོར་གྱི་གནས་ལག་ལེན་བསྟར་ཤེས་པ། སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་ཀློག་གི་ཡིན་ན་ཀློག་ཤེས་པ་ཅིག་དང་། སྡིག་པ་སྤང་ཤེས་པ་ཅིག་དང་། དགེ་བ་སྒྲུབ་ཤེས་པ་དེ་འདྲ་ཅིག་ལུས་རྟེན་ཅིག་རྙེད་པ་རེད་བ། ལུས་རྟེན་ཅིག་རྙེད་པ་ཡིན་ཙང་དེ་ཞེ་དྲག་པའི་དཀོན་པོ་ཡིན་ན་ནི་དཀོན་པོ་ཞེ་དྲག་རེད་བ། ཧ་ཅང་དཀོན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་སོ་སོ་ལ་ད་ལྟ་ཡོད་པ་དེ་དངོས་གནས་དྲང་གནས་ཀྱི་ནོར་བུ་དགོས་འདོད་དཔུང་འཇོམས་རང་རེད་བསྡད་ཡོད་རེད་བ། ད་ཞེ་དྲག་དཀའ་ལས་ཁག་པོ་ཡིན། ད་དེ་ཙམ་གྱིས་མ་ཟད་དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར་ཏེ་གཉའ་ཤིང་གི། གསེར་གྱི་གཉའ་ཤིང་དང་ནི་རུས་སྦལ་གྱི་མགྲིན་པ་འཕྲད་པ་ཟེར། སྤྱིར་ནི་འཇིག་རྟེན་གྱི་ཁམས་ཚང་མ་ཐམས་ཅད་ནི་རྒྱ་མཚོ་ཆེན་པོ་ཅིག་ལ་བརྗོད་ཀྱི་ནི། རྒྱ་མཚོ་ཆེན་པོ་མཐའ་དང་མུ་མེད་པ་དེ་འདྲ་ཅིག་ལ་བརྗོད་ཀྱི། དེ་སྐོར་ལ་གསེར་གྱི་གཉའ་ཤིང་སྤུ་ཀ་གཅིག་མ་གཏོགས་མེད་མཁན་ཅིག་སྤུ་ཀ་གཅིག་མ་གཏོགས་མེད་མཁན། ལྷགས་པའི་རླུང་གིས་དེད་བྱས་ནས་རྒྱ་མཚོའི་ཕྱོགས་བཞི་ག་བ་ག་ས་འགྲོ་བསྡད་མཁན་ཅིག་དེ་འདྲ་ཅིག་ཡོད་པ་བྱས། ཨ་ནི་རྒྱ་མཚོ་གི་གཏིང་དེ་ན་ལོང་བ་གི་རུས་སྦལ་ཅིག་ཡོད་པ་བྱས། རུས་སྦལ་དེ་ལོ་100་ཐམ་པ་རེ་ཡར་རེ་རེ་དོན་ནས། ཡར་དོན་ཡས་དེ་རྒྱུན་རིང་པོ་མ་བསྡད་པ་བྱས་ན་ཡར་རྡོག་ཙམ་ཅིག་དོན་ལམ་སང་